ད་གསོན་པོ་དེ་ཡང་ཉི་མ་ཁ་ཤས་ཤིག་ལས་མེད་པ་རང་གར་ཤི་ཡོད། ད་དུང་ལས་ཀ་བྱེད་ག་ཕྱིན་རྗེས། མི་ཚོས་སྦྱིན་བདག་གིས་སྤོ་ཏོ་རང་སོར་དེ་འདྲ་ཉར་གི་རེད་པས། རང་འདི་འདྲ་བལྟས་མ་སྡོད་ད། ཇོ་དང་འཇག་མ་ཚང་མ་གསར་པ་ཡིན། ད་གིན་ཉོས་འགྲོ་ཡིན། གར་ཤི་ག་རི་རྒྱབ་ལོགས་དེ་ས་དོང་ཞིག་བྲུས་ནས། གར་ཤི་ནས་ཡིན་པ། ངས་བལྟས་ན་ཟླ་བ་12ཀྱི་ཚེས་པ་21ལ་བདེ་འཇགས་ཞེ་དྲག་ཡོད་མ་རེད་བསམ་གི། ང་ཚོ་ཁང་པ་མཐོ་པོ་དེ་འདྲ་དེ་ཙང་དངོས་གནས་ཡིན་བདེ་འཇགས་ཡོད་མ་རེད་ད། ས་འོག་ལ་བསྡད་ཡོང་གི་རེད། རང་ནི་ལས་ཀ་མེད་མདོག་ལ། ས་འོག་ལ་ཁང་པ་མང་པོ་དེ་འདྲ་ཡོད་རེད་པ། རང་བསྡད་ན་འགྲིག་མ་རེད་པས། རང་འཚོ་བ་རྒྱུན་ཤེས་ཏོག་ཙམ་ཅིག་མེད་པ་ག་རེ་ཨ། ས་འོག་ལ་བསྡད་པ་ཡིན་ན་ས་ཡོམ་བརྒྱབ་ནས་སྣང་དག་ཡོད་མ་རེད་ལ། ཚ་རླབས་དྲག་པོ་བྱུང་ནས་སྣང་དག་ཡོད་མ་རེད། རེད་མ་རེད། ང་ཚོ་ས་འོག་ལ་བསྡད་པ་ཡིན་ན་བདེ་འཇགས་ཆེ་ཐག་ཆོད་རེད། ངས་ས་དོང་ཆེན་པོ་ཞིག་བྲུས། ཕྱི་ལོགས་ལ་བེ་ལ་ས་ཡག་པོ་བྱུག་གཡོན་ལ་ངའི་ནང་དང་གཡས་ལ་རང་བསྡད་ཆོག་རེད། གལ་སྲིད་འཛམ་གླིང་མི་ཚང་མ་ཤི་བ་ཡིན་ནའི་ང་ཚོ་མི་ཚང་གཉིས་འདི་སྐྱིད་ཤང་བྱས་བསྡད་ཆོག་རེད་པ། འདུག་སེ་མིག་གདངས་ད་ག་ང་ཚོ་མི་ཚང་གཉིས་འདི་སྐྱིད་ཤང་བྱས་པ་མཐོང་དུས་དངོས་གནས་སྐྱོ་བྲོ་བ་ག་ཚོད་ཡོད་མ་རེད། འཛམ་བུ་གླིང་གི་མི་ཚང་མ་ཤི་ཚར་ནས། རང་གཅིག་པོ་གསོན་པོ་བསྡད་རྗེས་སྙིང་པོ་ག་རེ་ཡོད་རེད། ང་སྒེར་སེམས་དེ་འདྲས་ཡོད་རེད། ངས་ཁྱེད་ཚོའི་ནང་མི་ཚང་མ་མཉམ་དུ་ཁྲིད་རེད། ང་ཚོའི་ནང་མི་འདི་གས་ཁྲིད་ཡོང་། རང་ཡག་པོ་དེ་འདྲས་ཡོད་རེད། ཨ་ཅང་ཅང་རང་ནང་བཞིན་གྱི་བུད་མེད་ཕུལ་བྱུང་དེ་འདྲས་རྒྱུད་པ་བྱས་ན་ག་པར་ཡོང་རེད། རྒྱུན་འཛིན་བྱེད་ཉན་དགོས་རེད་པ། རང་ཁ་ནས་སྐད་ཆ་ཡག་ག་རེ་ཐོན་ཡ་ཡོད་རེད་པས། འདི་ང་གཉིས་ཀྱིས་བཤད་དུས་ཀྱི་ཉམས་འགྱུར་ཅིག་རེད་པ། ཉམས་འགྱུར་གཅིག་གྱུར་དགོས་རེད་པ། ཉམས་འགྱུར་རང་ཡོང་ཨ། རང་སྨྱོན་པའི་བཟོ་འདྲ་འདུག་རེད་སོ་རེད་སོ། རང་ངུ་ཉན་ཡིན་ན་མགྱོགས་ཙམ་ནང་ཕྱིན་བྱས་ངུ་ག་རྒྱུགས། སྐབས་དེ་དུས་སྐད་པ་གཏོང་པའི་དུས་ཚོད་སླེབས་ན་རང་ཁྱད་གཞི་ཐེབས་ཡོང་། རང་ཁྱད་གཞི་ཐེབས་འགྲོ་ཡིན་ཤོག་ཝེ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 ། ལིའུ་ཤུ་ཧྥང་། ངས་རང་ཤེས་ཡོང་། དེ་ཤག་ངའི་ལས་ཀ་གཙོ་བོ་དེ་ས་དོང་བྲུ་ཡས་དེ་རེད་ཤག་བྱས་ཙང་ཁ་ལག་བཟོ་ལོང་མི་འདུག་རང་གིས་བློ་མཐུན་ལི་ཧྥུང་གི་སྙིང་སྟོབས་དར་སྤེལ་བཏང་བྱས། ཁ་ལག་མང་ཙམ་བཟོ་རོགས་བྱེད། ང་ཁྱེད་ཚོ་ནང་ཟ་ག་ཡོང་ན་འགྲིག་རེད་པས། བྱས་འདུག་ཟིན་ད། རང་གིས་ཀོང་ཏུང་བྲུ་དུས་ང་ཚོའི་ནང་མི་ཕྱུག་པོ་ཞིག་བྲུས་ལ། ཁྱེད་རང་བཙོང་ཆོག་མི་ཡོང་ཨ། དེ་དེ་ཡིན་དགོས་བྱུང་། ཨ་ཡ། ད་འགྲོ་གི་ཡིན་ད། ཞའོ་ལུང་། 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 ང་གིས་ཤེས་ཡོད་པས། ངས་རང་ལ་བཤད་དགོས་བྱུང་། ང་བརྗེད་འདུག་གས། ང་རང་སོག་མོ་ཡིན་ད། ཡ། རང་ལོ་ཆུང་ཆུང་དེ་འདྲས་རྒན་རབས་ཡིན་མདོག་མདོག་བྱས་བྱས་ག་རེ་བྱེད་ག་རང་གིས་ཤེས་མ་རེད། ཕལ་ཆེར་བརྗེད་པ་འདྲ། ཞའོ་ལུང་། ང་རང་གི་སོག་མོ་ཡིན་ད། ང་བརྗེད་པ་རེད་པས་ཨ། ང་རང་ཨ་ནེའི་ནང་གི་སྤུན་མཆེད་ཀྱི་གཅུང་མོའི་སོག་མོ་ཡིན་ད། བརྗེད་པ་རེད་པས། ངའི་རུས་ལི་ཡིན། ཨོ། ངའི་པ་ཕའི་མིང་ལི་སང་ལང་ཟེར། ང་རང་ལས་བསླབ་པ་རྒན་གྱི་རེད། ཡིན་ནའི་ལོ་ཆུང་ཡིན་ད། ཅང་ཏེ་རང་གིས་ང་པང་ཁ་ཐོབ་བྱས་སྐོར་ར་རྒྱག་པ་རེད། ད་དུང་ཞེ་དྲག་ཐིག་ཡོད། རང་གིས་དྲན་མི་འདུག་ག་ཨ། དྲན་སོང་དྲན་སོང་། ངས་རྦད་དེ་དྲན་སོང་། ངས་རང་པ་ཕ་པོ་ལགས་སུ་བསྡད་ཡོད་རེད། རེད་རེད་རེད། ང་ཚོ་ལི་ཚང་གི་མི་རྒྱུད་རེད་ད། ཨོ། རང་འདི་ག་ཚོད་ག་ན་ངས་པང་ཁ་ཐོབ་བྱས་སྐབས་དེ་དུས་རང་ངའི་འདི་པ་མཆིལ་མ་དག་བཏང་མྱོང་ཡོད། དེ་དུས་དགུན་ཁ་རེད་ད། རེད་རེད་རེད། ངས་དྲན་སོང་། ཨ་ཡ། སོག་མོ། ཁམས་བཟང་། ཁམས་བཟང་ཁམས་བཟང་། ཡ། ཡག་པོ་ཞེ་དྲག་ཆགས་འདུག་ཨ། སོག་མོ། སྟོད་ཐུང་འདི་སྔོན་མ་ངའི་རྨོ་ལགས་གོན་མྱོང་ཡོད་རེད། རང་གིས་གོན་ན་རེད། རིང་འདུག་ངས་གོན་པ་ཡིན། ལྟོས་དང་། ཏག་ཏག་རེད་ཤག་དུག་ལོག་འདི་ངས་རྒྱུས་མངའ་ཞེ་དྲག་ཡོད། རང་གིས་ཤེས་ཀྱི་ཡོད་པས། ཨོ། ཁོང་ལིའུ་ཤུ་ཧྥང་རེད། ངའི་གྲོང་པ་རེད། འདི་ངའི་སོག་མོ་རེད། སོག་མོ་ལགས་སུ་འབོད་དང་། འབོད་དང་བྱས། སོག་མོ་ལགས་སུ་འབོད་དང་། ཁམས་བཟང་ཁམས་བཟང་། མགྱོགས་ཕྱིན། འཛེམ་བྱེད་མ་རེད། རང་མནའ་མ་རེད་པས་ཨ། མ་རེད་མ་རེད་མ་རེད་ད། མ་རེད། ཡ། འདི། ཨ་ཙི་པེ་ལ། ཨ་ཙི། ཞའོ་ལུང་། འདི་རང་ནང་རེད་པས་ཨ། པེ་ཅིན་ལ་ཁང་པ་གོང་མཐོ་པོ་ཞིག་དགོས་རེད་ཟེར་གྱི་འདུག་རང་འབར་པོ་རེད་པས། དེ་འདྲའི་ག་པར་བཤིག་ཕུད་བྱས་པའི་དངུལ་འདི་ངའི་ཡིན། ཁྱེད་ཚོས་དོན་དག་དེ་ཤེས་བྱུང་ངས་ཨ། དོན་དག་ག་རེ་ཟེར་གྱི་ཡོད། སྐད་པ་གཏོང་དགོས་པ་རེད་ཟེར་དེ། ངའི་ཕ་མ་གཉིས་གྲོངས་ཡ་སྔ་པོ་སོང་ཙང་ང་གཅིག་པོ་གྲོང་ཚོ་ནང་བསྡད་ན་ཞེད་ཀྱི། བྱས་ཙང་རྒྱལ་ས་པེ་ཅིན་ལ་ཉེན་ཁ་ཆུང་གི་རེད་བསམ་བྱས་ཁྱེད་རང་འཚོལ་ག་ཡོང་བ་ཡིན། ཀྲན་ཤི་ཚོགས་པ་རང་བསྡད་ས་ག་པར་ཡོད་རེད་ཟེར་སྐད་ཆ་དྲི་ག་ཕྱིན། དངོས་གནས་རྙོག་དྲ་ཞེ་དྲག་འདུག་གྲོང་ཚོའི་ནང་མི་གིས་སྐད་པ་གཏོང་བའི་དོན་དག་ཤེས་འདུག་གས། ཤེས་དགོས་བྱུང་། གྲོང་ཚོའི་མི་ཚང་མས་འབྲུ་རིགས་དང་ཆུ་རྦད་དེ་ཧབ་ཐོབ་གིས་འཁྱེར་མ་རེད། ངའི་གཟུགས་པོ་དང་བཅས་མི་སུ་དང་ཧབ་ཐོབ་གིས་བན་མི་འདུག་བྱས་ཙང་ང་ནི་དངོས་གནས་སེམས་ཁྲལ་ཡས། ད་བྱེད་དུས་དོན་དག་དེ་དངོས་གནས་ཡིན་པ་རེད། ང་ཚོ་འདིར་ཡོད་པའི་མི་ཚང་མས་ད་ག་རང་ཟེར་གི། ལྟོས་དང་། ངས་ཆུ་དང་སྟབས་བདེ་ཐུག་པ། ད་དུང་ཚལ་མང་པོ་ཞེ་དྲག་རྙེད་ཡོད། ཧེ་ཧེ། བྱས་ན་ང་ཡོང་ཡག་ནོར་མི་འདུག་རེད་རེད་རེད། རང་མནའ་མ་ག་པར་ཡོད། ཕྱིན་སོང་། ག་པར་ཕྱིན་པ་རེད། ཨོ། ཧྲང་ཧའེ་ལ་ཕྱིན་པ་རེད་པས། གྲོངས་སོང་། ད་བྱས་ན་གྲོངས་པ་རེད་པ། ཧོ། བྱས་ན་ཡང་བསྐྱར་མ་འཚོལ་ཡག་ག་རེ་ཡིན་ན། ཨ་ཙི། འཚོལ་དགོས་ཡག་ག་རེ་ཡོད་རེད། ལོ་སྟོང་ནང་དུ་རྒྱལ་ང་གཅིག་པོ་འཚོ་བ་སྐྱེལ་ཙང་རྦད་དེ་ཁོམ་ཤག་གཅིག་པོ་བསྡད་ན་ཡག་པོ་ཡོད་རེད། ཨོ་རེད། སོག་མོ། ཁ་ལག་བཟས་པས། གྲོད་ཁོག་ལྟོགས་མི་འདུག་འོ་རེད། རང་གིས་ང་ཐུག་པ་ཡག་མོ་ཐོག་ད། སྒོ་ང་ཅིག་སོས་ད། ཟས་ཟ་གི་རེད་པས། ངས་ལྟོགས་སོས་བྱས། དགོང་དག་ཡག་པོ་བྱས་ཟ་གི་ཡིན། སྒྲོལ་མ་གསོལ་བཏང་ཡོད་རེད་པས། ཨོ་ཡ། ངས་ལམ་སང་བཙོ་ག་ཕྱིན། རང་གིས་སྐྱིད་པོ་གཏོང་གི་ཡོད་རེད་ཟེར་དེ། ལེ་ཚན་ཚང་མའི་སྒང་ལ་ཁྱོན་ནས་བསྟན་གྱི་མི་འདུག་ག་བརྙན་འཕྲིན་ནང་ནས་བསྟན་པ་ཡིན་ན་ཨ་ནི་རྦད་དེ་ཟིང་ལངས་ཀྱི་རེད་པ། ཁྱེད་རང་གིས་མཁྱེན་མི་འདུག་དངོས་གནས་དེ་འདྲ་ཡིན་ན་ཨ་ནི་ག་འདྲས་བྱེད་དགོས་རེད། ད་ལས་ལ་གང་དགོས་རེད། གང་ལྟར་ང་རང་ཚོའི་ཟ་ཡ་དང་བཏུང་ཡ་ཚང་མ་གྲ་སྒྲིག་བྱས་ཚར་རེད་པ། དེ་ཚོ་གྲ་སྒྲིག་བྱས་ག་རེ་བྱེད་དགོས་རེད། ངའི་བསམ་པ། ང་ད་གལ་མི་འདུག་ལོ་ཡ་ཆེན་པོ་བྱས་མགྱོགས་པོ་འགྲོ་མཁན་གྱི་མི་རེད་པ། ཡིན་ནའི། ང་ཚོའི་ཇིའི་ཞང་ད་ལྟ་ལོ་ཆུང་ཆུང་རེད་པ། ད་དུང་གྲོད་ཁོག་ནང་ལ་སྤུ་གུ་ཡོད་རེད་པ། ངའི་སེམས་ཁྲལ་ལངས་བསྡད་ཡོད། ངས་ཇིའི་ཞང་ལ་ཁ་པར་ཞིག་བརྒྱབ། ཝེ། ཇིའི་ཞང་། ཝེ། ཨ་མ་ལགས། རང་བདེ་པོ་ཡིན་པས། ཨ། ཕྱི་ལ་བསྡད་རྗེས་སྣང་དག་མེད་པ། ང་སྣང་དག་མེད། ཁྱེད་རང་སྣང་དག་མེད་པ། ང་དང་རྨོ་ལགས་གཉིས་ཀ་སྣང་དག་མེད། སྣང་དག་མེད། བྱས་ན་རང་གྲོད་ཁོག་ནང་སྤུ་གུ་དེ་བདེ་པོ་རེད་པས་ཨ། ཨོ། སྤུ་གུའི་སྣང་དག་མེད། ཨོ། ཇིའི་ཞང་། ཨ་མས་རང་དྲི་ཡག་བྱོས། ཁྱེད་ཚོས་སྐྱེས་པ་བྱེད་ཀྱི་རེད་ཟེར་དོན་དག་ཕྱིན་བྱུང་བས། ཨ་མ་ལགས། འདི་མིས་གང་བྱུང་བཤད་བྱས་དཀྲོག་གཏམ་བཟོས་པ་རེད། ཁྱེད་རང་ཐུགས་ཡིད་ཆེས་མ་གནང་ལགས། ཨ་ཙི། མ་རེད། ཨ་མ་སེམས་ཁྲལ་ལངས་ཀྱི། གལ་སྲིད་དངོས་གནས་ཡིན་ན། ཇིའི་ཞང་། འདི་ལས་ཚུར་ལོག་ཤོག་གོ། ཤི་དགོས་བྱུང་ནས་ང་རང་ཚོ་དེ་གས་སྙིང་སྟོབས་ཤེས་རྒྱུ་རེད། ཁྱེད་རང་ཐུགས་ཡིད་ཆེས་མ་གནང་ལགས། སྐྱག་རྫུན་རེད། རེད་པ། མ་གཞི་ནས་ཁྱེད་རང་རིག་གནས་ཡོད་པའི་མི་རེད་པ། ཨ། ཇིའི་ཞང་། ད་ལྟ་རང་ཨ་ཅག་འབོད་སོང་། ད་ཁྱེད་རང་ཚོ་ལོག་ཤོག་དང་མགོ་ཡོང་འདུག་པས། ཨ་མས་འཁང་ར་བྱས་མ་ཡོང་། ཨ་མ་ལགས། ཁྱེད་རང་སྐུ་གཟུགས་ལ་ཐུགས་ཅག་གནང་ལགས། ཨ་མ་ལགས། ད་ལྟ་ཁ་པར་བརྒྱབ་ན་ཡག་པོ་ཞེ་དྲག་མི་འདུག་སྤུ་གུར་གནོད་པ་ཡོད་རེད། བྱས་ཙང་བཞག་ཡིན་ད། པཱ་པཱའི། ཇིའི་ཞང་། ཨ་མས། བཞག་སོང་ངས། ང་ཁོང་ཁྲོ་དེ་འདྲས་ཟ་གི་ཡོད་འདྲ། ང་ད་མཐའ་མའི་ཐུག་འཕྲད་བྱེད་འདོད་མི་འདུག་རང་ཨ་མ་ལགས་ཀྱིས་བྱུང་ངན་ག་རེ་བཤད་རྩིས་འདུག་རང་ཨ་མ་ལགས་ཀྱིས་བྱུང་ངན་བཤད་ཀྱི་ཡོད་འགྲོ། མ་རེད་མ་རེད། ཨ་མ་ལགས་ཀྱིས་ག་རེ་གསུངས་འདུག་ཨ་མ་ལགས་ཀྱིས་ཚེས་21ལ་སྐྱིད་པོ་གཏོང་དགོས་པ་རེད། ཕར་ལོག་གསུང་གི། ངས་སྐད་ཆ་ཡོད་ཅེས་ཁ་པར་བཞག་པ་ཡིན། ངའི་པཱ་ལགས་གཅིག་པ་གཅིག་རྐྱང་རེད་ཤག་དེ་འདྲ་ལ་ཡིད་ཆེས་གནང་བྱས། ཀུང་སི་ནང་ལ་ཕེབས་ནས་རྫོགས་ཀྱི་མེད་གསུང་གི། ཨ་ཙི། ཁྱེད་རང་གཉིས་ནི་དོན་མེད་ཟིང་རྒྱབ་བྱས་བྱས་ཙང་བྱས། ཡ་ཡ་ཡ། ག་རེ་ཟ། ཨོ། ང་རང་ཚོས་སྐྱིད་པོ་གཏོང་གི་རེད་ཟེར་ལབ་པ་དང་བསྟུན་བྱས་ཁོ་གཉིས་འཆམ་པོ་བཏང་དགོས་རེད། ག་འདྲས་འཆམ་པོ་བཏང་དགོས་རེད། ངས་ཁྱེད་རང་གཉིས་ལབ་ཡིན་པ། ཁོ་གཉིས་ཆུང་དུས་ཕན་ཚུན་ཏན་ཏན་དགའ་པོ་ཡོད་རེད། བྱས་ཙང་མི་ཟེར་མཁན་དེ་དཀའ་ངལ་འཕྲད་པའི་སྐབས་ལ་ལྟ་བ་མཐོ་པོ་མ་བྱས་པ་བྱས། ཨོ། བརྟེན་ས་འཚོལ་དགོས་རེད་པ། བསམ་གཏོང་དང་། ཁོ་གཉིས་སྐྱིད་པོ་གཏོང་གི་རེད་ཟེར་དེ་ཡིད་ཆེས་འདུག་ག་ང་རང་ཚོ་ནི་གནང་བདེ་གི་མ་རེད། བྱས་ཙང་ཁོ་གཉིས་ལ་དཀའ་ངལ་འཕྲད་ན་ཕན་ཚུན་རོགས་པ་བྱེད་ཀྱི་རེད། ཨ་ནི་འོ་དེ་འདྲས་བྱས་བྱས་ཏིང་ཏིང་ཏིང་། ཐབས་ཤེས་དེ་དངོས་གནས་ཡག་པོ་འདུག་ག་ཝེ་ཝེ་ཝེ། ལིའུ་ཤུ་མ། མ་འགྲོ་ག་ང་སྔོན་མ་ཏོག་ཙམ་ལས་ཉེ་ཡིན། ངའི་འགྲོ་ཉེ་ཡིན། ཤེས་ཡ། སྐབས་དེ་དུས་དངུལ་ལེན་ས་མེད་པ། ངས་སུ་བསྡད་ཡོད། བྱས་ཙང་། སྐབས་དེ་དུས་དངུལ་ཁང་ཞིག་དང་སྒོ་ཕྱེ་གི་རེད་པས། མགྱོགས་མགྱོགས་མགྱོགས་མགྱོགས། ཕྱིར་འཐེན་ནས་བརྙན་འཕྲིན་མ་གསལ་བྱས། ཡོ། ཨ་ཙི། སུ་ཡིན་པ། རང་སུ་ཡིན་པ། རང་སུ་ཡིན་པ། རང་སུ་ཡིན་པ་བྱས། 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 རང་རྐུ་མ་ཡིན་པ། རང་རྐུ་མ་ཡིན་འགྲོ། རྐུ་མ་སྙིང་རྗེ་མོ་དེ་འདྲ་མཐོང་མྱོང་ཡོད་པ། རང་རྐུ་མ་ཡིན་འགྲོ། རང་རྐུ་མ་ཡིན་འགྲོ། རྐུ་མ་རྫིག་པོ་དེ་འདྲ་ཡོད་རེད་པས། རང་སུ་ཡིན་པ། མ་རྒྱུག་ཡོ་ཡོ་ཡོ། འདི་སོང་ཨ། རྐུ་མ་སླེབས་ཤག་ཏོག་ཙམ་སྒུག་ད། རང་ལི་ཧྲང་རེད་པ། ངས་པར་ནང་ནས་མཐོང་མྱོང་ཡོད། ཨ་ཙི། པར་ནང་ལས་ཞེ་དྲག་གི་རྫིག་ག་རང་སུ་ཡིན་པ། ང་ལི་ཧྲང་ཡིན་པ་ག་འདྲས་ཤེས་བྱུང་། ང་རང་གི་པ་ཕའི་སོ་མ་ཡིན། རང་གིས་ང་མཐོང་མྱོང་ཡོད་མ་རེད། ང་བྱང་ཤར་ལ་ཡོད་པའི་རང་གི་སྤུན་མཆེད། རང་པ་ཕའི་སོ་མ་ཡིན། པཱ་ལགས་ཀྱིས་རང་སྐོར་གསུངས་པ་གོ་མྱོང་མེད་ད། ད་ལོ་མང་པོ་ཕྱིན་ཙང་དེ་དུས་རང་ཡིན་ད་ཡོད་མ་རེད། ང་རང་གི་པ་ཕའི་སོ་མའི་ཨ་ནེ་རྨོ་ལགས་ཀྱི་བུ་མོ་ཡིན་ད། ཡ་དེ། རང་པ་ཕས་ཁས་ལེན་ནས་རང་ཁས་ལེན་མིན་པས། ང་སྐྱིད་པོ་གཏོང་གི་རེད་ལབ་ཙང་པེ་ཅིང་ལ་གཡོལ་ག་ཡོང་བ་ཡིན། དངོས་གནས་ངའི་པཱ་ལགས་སོ་མ་ཡིན་པས། དངོས་གནས་ཡིན། བྱས་ན་ལོ་ཆུང་ཆུང་དེ་འདྲས་ངའི་པཱ་ལགས་སོ་མ་རེད་ཟེར་ལབ་ན་ཡིད་ཆེས་མི་འདུག་བསླབ་པ་རྒན་གི་རེད་པ། ཨ་ལས། བསླབ་པ་རྒན་པ་ཡོད་པ་རེད། སྐྱིད་པོ་གཏོང་གི་རེད་ལབ་ཙང་ཁྱེད་ཚོ་ཡིད་ཆེས་འདུག་གས། ཡིད་ཆེས་དགོས་བྱུང་། ཚང་མས་ཡིད་ཆེས་ཞེ་དྲག་བྱེད་ཀྱི། དེ་འདྲའི་དུས་ལ་རང་པ་ཕ་མཉམ་དུ་མ་བསྡད་ཡ་ག་རེད། ད་དེ་རྙོག་དྲ་ཚ་ཙམ་ཡོད་རེད། རྗེས་མ་དུས་ཚོད་ཡོད་དུས་ཁྱེད་རང་འགྲེལ་བཤད་ཞུས་ཆོག་འགྲིག་སོང་། ཁྱེད་རང་ངའི་པཱ་ལགས་སོ་མ་ཡིན་ན། བརྙན་འཕྲིན་གཟིགས་ཤིག་ང་འགྲོ་གི་ཡིན་ད། པཱ་ལགས་ལ་ཅ་ལག་འདི་གས་གྲོང་པའི་ཨ་ཅག་ལིའུ་ཞུང་ཧྥེང་གིས་བསྐྱལ་སོང་། ང་ལས་ཁྱོན་ནས་མ་གསུང་ཨ། ང་འགྲོ་ཡིན་ད། ལིའུ་ཞུང་ཧྥེང་སུ་རེད། ལིའུ་ཞུང་ཧྥེང་ཟེར་མཁན་འདི་དང་ངའི་པཱ་ལགས་ཕན་ཚུན་དགའ་པོ་ཡོད་རེད། རང་པ་ཕས་བཟའ་ཚང་བཙལ་མེད་ཟེར་འདུག་ཡང་དགའ་པོ་བྱེད་ས་ཡོད་རེད་པས་ཨ། ཨ་ལས་ངས་མཐོང་མྱོང་ཡོད། རྒན་གོག་འདུག་ང་དང་བསྡུར་ཡ་མི་འདུག་ཨ། ཁྱེད་རང་དང་བསྡུར་ཡ་ག་རེ་ཡོད་པ། ཡ། འདི་ག་རེ་ཟིག་རེད། འདི་ཤི་ད་ངས་རང་ཤེས་ཨོ་ཤི་ད། ཨོ་ཁྱོད་ཚོ་ཡག་པོ་ཞིག་ལོག་སླེབས་བྱུང་། ཨོ་རང་གི་ཨ་མས་དངོས་གནས་ཟིང་ཞིག་རྒྱག་པས་ལྟོས་ད། ག་ཚོད་ཉོས་མི་འདུག་འབྲས་སྒོར་དོ་པོ་ཁ་ཤས་ཤིག་ཉོས་ཤག་ཨོ། ད་དུང་ལྟོས་ཨ། འོ་རེད། ལྟོས་ཨ་གཅིག་གཏོང་འགྲོ་ཡོང་ཟེར་གི། ཨ་ཙི་ཨ་ནེ་ལགས། ཨོ། དེ་མི་སོ་སོ་བསམ་སྟངས་དང་མི་འདྲ་རེ་རེ་ཡོད་ཙང་རེད། ང་ནི་ཡང་དེ་ཚོ་ཡིད་ཆེས་མི་འདུག་གང་ལྟར་རྨོ་ལགས། ཁྱེད་རང་སྤྲོ་པོ་བྱས་བཞུགས་ན་འགྲིག་གི་རེད། ཡིན་ནའི་ཁྱེད་རང་གི་ཨ་མ་ལགས་ལ་སྐྱིད་པོ་གཏོང་པའི་ཉིན་མོ་དེ་སོ་སོས་དགའ་བའི་མི་དང་མཉམ་དུ་བསྡད་དགོས་རེད། དེ་འདྲའི་གཞན་ཞིག་མ་རེད་ལ་གནས་ཚུལ་ག་གེ་ལྷག་མ་རེད་གསུངས་ད། ཨ་ལས། ཉིན་མོ་དེ་སོ་སོས་དགའ་བའི་མི་དང་མཉམ་དུ་བསྡད་དགོས་ཟེར། འོ་ཡ། རང་གི་ཨ་མས་ཁྱེད་རང་ཚོ་དགའ་པོ་ཡོད་རེད། ཨ་ཙི་ཨ་ནེ་ལགས། ཇི་ཤང་གིས་ཟེར་ཡ་དགའ་པོ་དེ། དེ་འདྲ་ཟེར་ཡོད་མ་རེད་ད། ཨ་ནི། ག་འདྲས་ཟེར་བ་རེད་ཨ། ཨ་ཙི་ད་དེ་སྐོར་མ་གསུངས་ད། ཨོ་དེ་འདྲས་ཟེར་ན་ཨ་ནེ་ལགས། ཁྱེད་རང་གིས་ཨོ་ངའི་ཨ་ཅག་ལ་ཤོག་ལྷེ་དེ་ང་ཚོས་ཉོས་སོང་མ་གསུངས་པ་བྱས་ལི་ཏཱ་ལུང་གིས་བསྐྱལ་སོང་ཨ། དེ་འདྲས་ལབ་ཡ་ག་རེ་ཡིན་ན། ཨ་ཙི་ད་བཀའ་འདྲི་མ་གནང་ད། འགྲེལ་བཤད་རྒྱབ་ཤེས་མ་སོང་། དེ་འདྲས་གནང་ན་ཁོ་གཉིས་ལ་ཕན་ཐོགས་ཡོད་རེད། ངོ་། ཨ་ལས། ཡོང་ཨ། ཚ་བོ། ཡ། ཨ་ཙི་གསུང་སྟངས་ངན་པ་ལ། ང་ཚོའི་ཡུལ་སྐད་ཤོར་སོང་། ཚ་བོ་རྒན་པ། སྣང་བ་མི་འགྲོ་རང་རེད། ང་རང་ལས་རྒན་པ་ཡོད་རེད་པ། ངས་རང་ལ་བཤད་འོ། དེ་སྔོན་ངས་ཆང་ས་བརྒྱབ་མྱོང་ཡོད། ཡིན་ནའི་ལམ་ལྷོང་བྱུང་མ་སོང་། རྗེས་ལ་ཡང་བསྐྱར་གཉེན་སྒྲིག་བྱེད་ཡག་བསམ་བློ་བཏང་མེད། ཡིན་ནའི་ད་རེས་པེ་ཅིན་ལ་ཡོང་རྗེས་རང་གི་པ་ཕ་མཐོང་བ་དང་། ང་དངོས་གནས་ཆང་ས་བརྒྱབ་སྙིང་འདོད་ཅེས་བསམ་བློ་འདྲ་མ་འདྲ་རེ་ཞིག་འཁོར་ཡོང་གི། ད་བྱས་ན་ཁྱེད་རང་ངའི་པཱ་ལགས་ལ་མཉེས་པོ་ཡོད་པས། དགའ་པོ་ཡོད། རང་པ་ཕ་དགའ་པོ་ཡོད། ཆུང་དུས་རང་པ་ཕས་ང་མཇིང་པར་འཁྱེར་བྱས་རྩེད་མོ་རྩེ་དུས་ནས་དགའ་པོ་ཡོད་ད། དངོས་གནས་བྱས་ན་ང་དེ་རིང་རང་པ་ཕའི་རྩ་ལ་ཡོང་རྗེས་རེ་བ་ཡོད་མེད་ཅིག་བལྟ་དགོས་བསམ་བྱུང་། བྱས་ཙང་ཁྱེད་རང་ག་རེ་གནང་བ་རེད། ལོ་འཁོར་ནས་ཏག་ཏག་བསྡད་ཀྱི་མ་རེད། རྒན་པ་ཡོད་མེད་ཐད་ང་རང་ཚོས་སྣང་བ་བཏང་མ་རེད། རེད་མ་རེད། མ་གཞི་ནས་ང་རང་ཚོ་སྤུན་ཀྱག་ཉེ་པོ་ཞེ་དྲག་འགྲོ་གི་མེད་པ། ཐག་རིང་པོ་ཞེ་དྲག་རེད། ཨོ་འདི་ཨོ། ད་དུང་རྒན་དྲགས་ཀྱི་འདུག་ན་རང་གིས་ཐད་ཀར་སྲུ་མོ་ཟེར་ལབ་དང་འགྲིག་པ། ཨ་ལས་ཞུ་ད། སྲུ་མོ་དང་པཱ་ལགས་སྲུ་མོ་ཟེར་ཟིན་ཚར་ལ། ང་འགྲོ་བ་རྩད་གཅོད་ཡག་པོ་བྱེད་འོ། རྩད་གཅོད་བྱེད་ཡ་ག་རེ་ཡོད་རེད། རང་བསམ་བློ་གཏོང་དང་། འདི་བྱ་བ་བཟང་པོ་རེད་ད། མ་གཞི་ནས་པ་ཕ་རྒན་གོག་ཞིག་གཅིག་པོ་ནང་ལ་བཞག་བཞག་པ་ལས། ཨ་ཅེ་ཧྲ་ཏག་ཏག་ཅིག་གིས་ཚེ་མཇུག་དེ་ཞབས་ཕྱི་ཞུ་རོགས་བྱས་ན་འདི་དགའ་གི་མ་རེད་པས་ཨ། ད་དུང་མོས་མཐུན་མེད་པས། མོས་མཐུན་མ་བྱས་ན་ཕ་མ་སྲི་ཞུ་མ་གྲུབ་པའི་རྟགས་རེད། ཨ་ནེ་ལགས་ང་ཚོ་འགྲོ་གི་ཡིན་ད། ཨ་ཙི་ཏོག་ཙམ་སྒུག་དང་། ཨ་མ་ལི་ལི་སྒུག་དང་། ཨ་ཙི་འདི་འདྲ་ག་ཡོང་རེད། ཨ་ནེ་ལགས་ད་དགོངས་ཚུལ་ཐེབས་མི་འདུག་ཉི་མ་ཁ་ཤས་ནས་ཁྱེད་རང་ལྟ་ག་ཡོང་གོ་ཨ། ཨ་ཙི། འགྲོ་ཡིན་ད། འགྲོ་ཉེན་ཡིན་པས། ཨ་ཅག་ལགས་ང་ཚོ་སླེབས་སོང་མ་སོང་ཨ། ཨོ་བཤད་མ་ཡོང་། ག་རེ་བྱས་པ་ཡིན་ན། ལྐོག་ལྐོག་སུད་སུད་འདི་འདྲས་བྱེད་ཀྱི། ག་འདྲས་ཕྱིན་སོང་། ག་འདྲས་ཕྱིན་སོང་། སྐྱེལ་ཚར་བས། སྐྱེལ་ཐུབ་བྱུང་། སྐྱེལ་ཐུབ་བྱུང་། ང་ཚོའི་ནང་ལ་ཡང་གནས་ཚུལ་གསར་པ་ཞིག་འདུག་ག་རེ་བྱས་འདུག་ཐག་རིང་ནས་ངའི་པཱ་ལགས་ཀྱི་སྲུ་མོ་སླེབས་ཤག་པཱ་ལགས་སྲུ་མོ་ཨེ་ལོ་ཆེན་པོ་དེ་འདྲས་དེ་ག་རེ་བྱེད་ག་ཡོང་པ་རེད། ལོ་ཟླ་ཆེན་པོ་ཟེར་མཁན་རེད་མི་འདུག་30་དྲག་ཙམ་ཞིག་རེད་ཤག་ལོ་ཆུང་ཆུང་དེ་འདྲས། གང་ལྟར་བསྐྲུན་ནས་མ་ཐར་བའི་སྤུན་མཆེད་རེད་ཤག་གཙོ་བོ་བྱས་ཡིན་ད། ངའི་སྤུན་མཆེད་དེ་པཱ་ལགས་ལ་དགའ་པོ་ཡོད་ཟེར་གི། ག་རེ་ཟེར་རེད། ག་རེ་ཟེར་གི་ཡོད། པཱ་ལགས་ལ་བརྩེ་དུང་ཡོད་ས། ཨ། དེ་འདྲས་ག་པར་ཡོང་གི་རེད། བྱས་ཙང་། སེམས་སྐྱིད་པོ་རང་མ་རེད་པས། མགྱོགས་སེ་ཕུད་ཤོག་ཤེས་མ་གཏོགས་ང་ཚོས་འཆར་གཞི་བསྐྲུན་ན་ག་འདྲས་བྱེད་ག་མ་གཞི་བྱས་ན་ངས་མོ་རང་ནང་ནས་ཕུད་དགོས་བསམ་བྱུང་། ཡིན་ནའི་རྗེས་ལ་བསམ་བློ་ཞིག་བཏང་དུས་མགྱོགས་སེ་བཏང་བ་ལས་ངར་ཤ་བསྐུལ་ན་དགའ་གི་རེད་བསམ་བྱུང་། གལ་སྲིད་པཱ་ལགས་དངོས་གནས་རང་གི་ཨ་མ་ལགས་ལ་མཉེས་པོ་ཡོད་ན། སྲུ་མོ་ལགས་ཀྱིས་ཟིང་བརྒྱབ་ཙང་ཁོ་གཉིས་དངོས་གནས་འཆམ་པོ་འགྲོ་འགྲོ་ཡོད་འགྲོ། བྱས་ཙང་ངས་སྲུ་མོ་ལགས་ལ་པཱ་ལགས་ལ་རེ་བ་ཅིག་ཞུས་པ་ཡིན། ཨ་ཙི། བྱིའུ་དེ་ཡང་དངོས་གནས་ཡག་པོ་ཞིག་འདུག་ག་ཨ་ལས། ང་རང་ཚོ་གཏམ་བཟང་སྒུག་བསྡད་དོ། ཨ་མ་ལགས་ག་རེ་གསུངས་པ། ད་ལྟ་ཅིན་ཤང་དང་ལིའུ་ཏུང་ཁོང་ཚོ་ལོག་སླེབས་སོང་། ཨོ། བྱས་ན་ཁྱེད་རང་གིས་ང་ཞལ་པར་མ་བསྐྱོན་བྱས། ཁོང་ཚོས་བཤད་བཅུག་གི་མི་འདུག་བྱས་ན་ག་རེ་ཟེར་འདུག་ཁོང་ཚོས། ཨོ། སྐྱིད་པོ་གཏོང་འགྲོ་ཡོད་རེད། ད་དུང་ཨོ། འདིའི་ཉིན་ཀ་སོ་སོས་དགའ་པོ་ཡོད་པའི་མི་དང་མཉམ་དུ་བསྡད་པ་ཡིན་ན་གནས་ཚུལ་ལྷག་གི་མ་རེད་ཟེར་གི། ངའི་ངོས་ནས་བཤད་ན་ཁྱེད་རང་དང་སྤུ་གུ་ཚོ་དགའ་ཤོས་ཡིན། མ་རེད། དགའ་པོ་དེ་འདྲས་ཟེར་གི་མི་འདུག་ཨ། ཆུང་དུས་ནས་འོ་འབྲེལ་བ་འདི་འདྲས་ཡོད་པ་དང་མཉམ་དུ་བསྡད་དགོས་རེད་ཟེར་གྱི། ད་ང་སྔོན་ལ་ཅིག་འགྲོ་རྒྱུ་ཁེལ་བ། ང་རང་པ་ཕ་འཚོལ་ག་འགྲོ་གི་ཡིན། ང་གཉིས་མཉམ་དུ་བསྐལ་པ་སྟོང་པའི་ཉིན་མོ་འདི་སྐྱེལ་ག་འགྲོ་གི་ཡིན། ད་འབྲེལ་བ་མེད་འདི་འདྲ་མ་གསུངས་ད། འོ་ན་ཁོ་ཚོའི་བཤད་སྟངས་བྱས་ན་ང་བར་ཆད་འདི་ནས་གྲོལ་ཐུབ་མ་རེད་པས། ལོག་ཡོང་པས། འདི་ཕུད་ད། ཡ། འདི། ཨ་ཙི། སྲུ་མོ། འདི་ག་རེ་བྱེད་ཀྱི་ཡོད་རེད། སྙིང་རྗེ་མོ་འདུག་གས། འདི་ག་རེ་མི་དགོས་རེད་སྲུ་མོ། བསྐལ་པ་སྟོང་པའི་དུས་ཚོད་སླེབས་རྒྱུ་རེད། མཚན་མང་འདི་འདྲས་སུ་བྱས་སྐུ་མགྲོན་ཕེབས་ཀྱི་ཡོད་རེད། ཡང་ན་རྗེས་མ་འཚོ་བ་སྐྱེལ་ས་མེད་པས། ཞའོ་ལོ། ལོ་འདི་གས་རང་རང་འཚོ་བ་སྐྱེལ་ཙང་དངོས་གནས་ཡུལ་ཞིག་རང་ཡོད་ཀྱི་རེད། ཁྱིམ་ཚང་འདིའི་ནང་ལ་བུད་མེད་ཅིག་དགོས་ངོས་བདེན་པ་རེད། སྲུ་མོ། འདི་ག་རེ་ཟེར་གྱི་ཡོད་རེད། གལ་སྲིད་མེད། ཨ་ཙི། ང་འདི་འདྲས་སུ་མ་ཕོད་ད། ཨོ། ཁྱེད་ཚ་ཞིག་འདུག་རང་ང་ལས་ཆུང་གི་རེད་པ། འདི་འདྲས་སུ་བྱེད། ང་ཧྥུང་སུ་ཕོད་ད། ཧྥུང་ཨེ། རང་གྲོང་པ་དང་མིང་གཅིག་པ་ཡིན་ཡ་ག་རེ་ཡིན་ན། རང་བུ་ང་བཤད་བཅུག་རང་ཁ་སྤྲོད་ཀྱི་རྨོ་དེ་དགའ་པོ་ཡོད་པ་འདྲ། ལོ་ལེགས་སུ་རང་ལ་མ་ལབ་ཨ་ཟེར་གི། དོན་དག་གང་ཡང་མི་འདུག་རང་ལ་ལྟ་བྱེད་ག་ཡོང་པ་འདྲ། ད་དེ་ཚོ་སྐོར་མ་ཤོད་ད། རང་རྨོ་དེ་དགའ་པོ་ཡོད་པས་ཨ། ད་ངའི་བུས་བཤད་པ་ཉན་ཡོད་མ་རེད། ང་མོ་རང་དགའ་མེད། ང་ད་དགྲ་ཁ་གཏད་ཡིན། ངས་བསམ་བྱུང་། ལོ་ཆེན་པོ་ཡིན་ནའི་ད་དུང་དགའ་རོགས་རེད། སུ་ཟེར་ནས་མོ་རང་མ་ཚོས་ང་ད་དུང་ལུས་མི་འདུག་སྲུ་མོ། རང་འདི་ག་རེ་ཟེར་གྱི་ཡོད་རེད། གལ་སྲིད་མེད། རང་ངའི་འཁྲིས་ལ་ཁས་ལེན་ནུས་ཀྱི་ཡོད་མ་རེད་པ། ངས་ཤེས་ཀྱི་ཡོད། རང་སེམས་ནང་ལ་ལིའུ་ཞའོ་ཧྥེང་ཟེར་མཁན་དེ་དགའ་པོ་ཞེ་དྲག་ཡོད་རེད་པ། ཡིན་ནའི་གལ་ཆེན་མ་རེད། ང་མོ་རང་ལས་རྣམ་པར་རྒྱལ་ཐུབ་པའི་སེམས་ཤུགས་ཡོད། སྲུ་མོ། རང་འདི་ག་རེ་ཟེར་གྱི་ཡོད་རེད། ཕོ་ཁྱོ་ག་རང་རེད་ཤག་ངར་སེ་འདུག་ངས་འདི་འདྲའི་སྒོ་ནས་ད་དུང་ཧ་གོ་མི་འདུག་ཨ། ཁ་ལག་ཟ་དོ། ཁ་ལག་ཟ་དོ། ད་འདི་ག་རེ་ཡིན་པའི་ཁུལ་རེད། ཝེ། སུ་ལོག་ཡོང་མིན་ན། ལིའུ་ཞའོ་ཧྥེང་རེད་པ། ལི་ཏཱ་ལུང་གི་སྲུ་མོ་རེད་པ། སྲུ་མོ་ཡིན། ལས་ཧུར་ཞིག་རེད། དོན་དག་གང་མེད། ད་ག་སེ་ཡོང་བ་ཡིན་ད། ངས་ལྟ་ཞིག་བྱས། འོ་ཙི། ཁང་པ་འདི་ཆེ་ལ། ཡག་པོ་ཞིག་འདུག་བྱས་ཙང་། སུ་རེད། ཨ་མ་ལགས། ཁོང་ངའི་ཨ་མ་ལགས་རེད། ཨོ། ལི་ཏཱ་ལུང་གི་སྲུ་མོ། ཨ་ལས། སྲུ་མོ་ལགས་ཁམས་བཟང་། ཡ། ཨ་ཙི། མ་རེད་ཨ་མ་ལགས། མིང་ལ་སྲུ་མོ་ཟེར་གྱི་ཡོད་མ་རེད། ལི་ཏཱ་ལུང་གི་སྲུ་མོ་རེད། ཨ་ལས། ངས་ནི་མིང་ལ་སྲུ་མོ་ཟེར་གྱི་ཡོད་བསམ་བྱུང་། མིང་དེ་འདྲའི་བཏགས་མཁན་ཨ་ཡོད། ཁྱད་མཚར་ཞིག་མི་འདུག་གས། སྡོད་ད། རེད་རེད། རང་སྡོད་ད། ཨ་ཙི་ཙི། ངས་ཆུ་བླུགས། འདྲ་བྱུང་མ་རེད། ང་ནང་ཙོག་ཡིན་ད། ང་སོ་སོའི་ནང་སླེབས་ནང་བཞིན་བྱེད་ཀྱི་ཡིན། ངས་ལྟ་བྱས། ཨོ་ཙི། ད་ག་ར་པོ་ཕྱི་ཐག་ཞིག་ད་རྒྱག་གི་མེད་པ་འདྲ། ལྟོས་དང་། ཐག་ལས་ཁང་བཞག་ཨོ་ཙི་ལ། དེ་མང་པོ་ཞེ་དྲག་འདུག་ཧུ། ལྟོས་དང་། དེ་མང་པོ་འདུག་ངས་ད་ལྟ་ཕྱི་ཐག་རྒྱབ་འགྲོ་ཡིན། ཐག་ལས་ཞིག་ད་ཡོད་ཀྱི་མ་རེད། ཁྱོ་ག་ལོག་ཡོང་དུས་ཁང་པའི་ནང་ཛ་ཚོགས་བྱས་བཞག་ན་དགའ་པོ་ཅིག་མ་རེད། ང་ཚོའི་ནང་ལ་ཁྱོ་ག་ཡོད་མ་རེད། ཨོ་ཙི། འདི་གས་དེ་བཞག་པས་ཨ། དེ་བཞག་རྒྱུ་ཡོད་མ་རེད། ཨོ། མགྱོགས་ཙམ་ཡར་བསྡུ་གསོག་རྒྱོབ་དང་། རླུང་རྟ་བཞག་གི་རེད། ངས་ཁ་སང་ནས་ད་ག་བཞག་པ་ཡིན། ངས་བརྗེད་པ་རེད། རང་ནང་ལ་འདི་གའི་ཨོ་རོགས་བྱེད་མཁན་ཁྱོ་ག་མེད་པ། རྦད་བརྗེད་པ་རེད། འདི་འདྲ་བཞག་པ་ཡིན་ན་ནང་ལ་ཁྱོ་ག་ཞིག་ད་ཡོང་ནུས་ཀྱི་རེད་པས། ཡོང་མི་འདུག་ངས་ཁྱོ་ག་ཡོང་ཆོག་ག་ག་དུས་བསམ་པ་རེད། རང་ག་ཤེས་ཡོད། རང་གིས་སེམས་ལ་མ་བཞག་གོ། ངས་ད་ག་སེ་བཤད་པ་ཡིན། སེམས་ལ་བཞག་རིན་ཡོད་མ་རེད་པ། ཡ། ཡ། བྱས་ན་ང་འགྲོ་གི་ཡིན་ད། ཨོ། དངོས་གནས་འགྲོ་གི་ཡིན་ད། གལ་མེད། ད་ག་སེ་ད་ག་ཡོང་བ་ཡིན། ཨོ་རེད། ལི་ཏཱ་ལུང་གིས་ཨོ་རང་ལ་དགོང་དག་ཁ་ལག་ཟ་ག་ཤོག་ཟེར་ལབ་པ་ས། བྱང་ཤར་གྱི་ཁ་ལག་སྤུས་དག་བཟོ་གི་ཡིན་ཟེར། ཡོང་གི་ཨ། ང་ད་ཡོང་གི་མེད། ང་ཡོང་ཡག་བསམ་བློ་གང་ཡང་མེད། རང་ཡོང་ནུས་མ་རེད། ང་ཡོང་མ་ནུས་པ་ག་རེ་ཡོད་རེད། གདོང་བསྟན་མ་ནུས་པའི་ལས་ཀ་ནི་གལ་ཆེ་མེད། བྱས་ན་འགྲིག་པ། དགོང་དག་ཆུ་ཚོད་6་པ་ཤོག་ཨ། སྒུག་བསྡད་ཡིན་ད། སྒུག་བསྡད་ཡིན་ད། ང་འགྲོ་གི་ཡིན་ནོ། ནང་འདི་ཚོར་ཐག་ཆོད་བྱས་བསྡད་སྙིང་འདོད་ཡག་ཞིག་ད་མི་འདུག་དེ་འདྲས་ཅིག་གིས་ངའི་ཁ་བདེ་ཆོག་རེད་པས། ཡོ། མོ་རང་སེམས་ཐང་ཐང་ཨ་ཡོད་སེམས་པ་འདུག་ཨ། ཁོ་ཚོའི་ནང་ལ་མ་གཞི་ནས་ཐང་རེ་ཞིག་མེད་པ། རྡོ་དེ་གཅིག་ལྟོས་དང་། ཕི། ལ་ལ་ལི་ལ་ལ་ལ། ལ་ལི། ལའོ་ཙི་ཕ་སི་ཡོད་ད། ཧྲ་བོ། ལ་ལི་ལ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 ི། ཡ། ཡོང་གི་ཡོད་དོ། སོ་ད། ཡ་སོ་ད་སོ་ད། གྲོགས་ལྟོས་ད། ད་དུང་ཚལ་ཞིག་ཡོད་ད། ད་རེས་འདི་ན་སྐད་ཆ་ཁྱོན་ནས་བླུགས་མེད། ཡ། ངས་གྲོགས་ཤིག་བལྟས། ཞིམ་པོ་འདུག་གས། ཨོ་ཞིམ་པོ་འདུག་ཡ་སོ་ད་གྲོགས་ཤིག་ལྟོས་ད། ཡོ། ག་རེ་བྱས་སོང་། ཚ་བོ་རེད་ཤག་བྱང་ཤ་ཚལ་ཚ་ཁ་ཐོག་ཚེ་ཡོར་ད། ཚལ་བཟོ་དུས་ཚྭ་མ་བླུགས་ནས་ག་པར་ཡོད་རེད། ངས་ཚལ་ལ་ཚྭ་མ་བརྒྱབ་ཟེར་གི་མེད། ཡིན་ནའི་ཚ་བོ་དེ་འདྲས་བཟོས་ནས་ཡོང་མ་རེད་ད། ལོ་མཐོ་པོ་སླེབས་རེད་པ། ཚ་བོ་དེ་འདྲས་བཟོ་རྒྱུ་ཡོད་མ་རེད། དང་དུས་ཚ་ལ། ང་ཚོ་ཆུང་དུས་ནས་ཚ་ཁ་ཐོག་དེ་འདྲས་ལ་དགའ་པོ་ཞིག་རེད། ཡིན་ནའི་གཟུགས་པོ་ནང་དང་མེད་ད། ཧྥང་ཨར་གྱིས་ཡག་པོ་ཞེ་དྲག་ཤེས་སོང་། རང་གིས་ང་ག་རེ་ལབ་པ། མོ་རང་ལ་ཧྥང་ཟེར་གྱི་ཡོད། ང་ཟེར་བ་རེད། སུ་མོ་སུ་ཕུལ་མེད་པས། འཚམས་འདྲི་ཕུལ། འཚམས་འདྲི་ཕུལ་མེད། མ་ཕུལ་ན་ཡག་ག་ཞིག་ལོ་ལ་ཁྱད་པར་ཞེ་དྲག་ཡིན་ཙང་ཁྱད་མཚར་ཞིག་འདུག་ཚལ་དེ་ཚ་པོ་རེ་བཟོས་བཞག་སྟེ། ཁྱེད་རང་གཉིས་འབྲེལ་བ་དེ་ཅང་ཅང་ཞིག་མེད་འགྲོ་སོང་། ཅང་ཅང་ལ་མེད། ཆོ་མེད་ཡང་བཤད་ཡག་མ་རེད། སོ་སོས་ཚལ་ཁ་ཤས་ཤིག་བརྔོས་དང་ཨ་ནི་ག་འདྲ་ཡིན་མིན་ཧ་གོ་རེད་ད། ད་ལྟ་ང་དུས་ཚོད་མེད་ལ། བཟོ་ཡག་གི་བསམ་བློ་ག་རེ། བརྔོ་ནུས་མི་འདུག་ཨ། ང་མ་ནུས་པའི་གྲིབ་རེད། ཚལ་ཞིམ་མ་བརྔོས་ན་ཁྱོ་ག་གཡོག་ག་འདྲས་སེ་རྒྱུག་རེད། ཁྱོ་ག་གཡོག་རྒྱུག་ས་ག་ཚོད་རེད། ང་ག་རེ་ཡིན་ཁྱོ་ག་གཡོག་རྒྱུག་རེད། རང་ག་རེ་ཟེར་ཡོད། ངས་གང་ཡང་ཟེར་མེད། ངའི་བསམ་པར་མི་ཁ་ཤས་རང་འགུལ་ངང་ཕྱིར་འཐེན་བྱས་མི་ངའི་བསམ་གྱི་ང་། ཕྱིར་བཤོལ་ཕྱིར་བཤོལ་ག་པར་རྒྱག་རེད། སྐྱེས་པ་ཅིག་འགྲོ་ཡོད་ནས་ད་ཕྱིར་བཤོལ་ག་པར་རྒྱག་རེད། ད་རང་ཧ་གོ་ནས་མཐོང་པ་བྱའོ་མ་རེད། ངས་ཟེར་ན་འཛམ་གླིང་འདིའི་སྒང་ལ། ངས་མ་གཏོགས་ལི་ཏཱ་ལུང་ལ་ཞབས་ཕྱི་ཞུ་ཐུབ་མཁན་ཡོད་མ་རེད་ཟེར་གྱི་ཡོད། ཨོ་ཙི། ད་ཡིན་ན་ང་ཁ་ལག་དེ་ཟ་གི་མིན་ད། ད་དུང་འདུག་ཟས་མིན་ན་ང་དངོས་གནས་སྐྱུག་པ། ཁྱེད་རང་གཉིས་ལྷོད་ལྷོད་བྱས་སོང་ཨ། ངའི་ལག་རི་གང་མིན་ད། ད་ངས་རྙོག་དྲ་བཟོ་མ་ཐུབ་ནས་གཡོལ་ནུས་པ། ད་ལྟ་ཟས་ཟ་རྒྱུ་རེད་པ། དངངས་སྐྲག་བྱེད་དགོས་ཡ་ག་འདུག་བྱས་ན་རྒྱུགས་ཤིག་ཕར་ཕྱིན་བྱས་ཚལ་བརྔོ་དང་ཡག་པོ་བྱུང་ལ། ཁྱེད་དྲག་ཐག་ཆོད་པས། ངས་རང་བཤད་མ་བྱུང་ངས། རང་ག་རེ་བྱེད་ཀྱི་ཡོད་ཨ། ངས་རང་ཚལ་རན་ཙམ་ཞིག་ག་ཚོད་བཤད་མ་བྱུང་ངས། དེ་འདྲས་བྱེད་ཉེན་ཡོད་རེད་པས། མོ་རང་སྐད་ཆ་བྱུང་མ་སོང་། རང་གིས་ང་ཁོང་ཁྲོ་ལངས་ཟེར་གྱི་འདུག་ཁྱེད་དྲག་ཐག་ཆོད་སོང་། ངས་ག་རེ་བྱས་སོང་། ད་ནི་རང་གིས་གཞོགས་འདེགས་ཡག་པོ་བྱེད་ཀྱི་འདུག་གཞོགས་འདེགས་བྱས་ཏེ་རང་ཁ་སྐྱེངས་རེད་བསམ་བྱུང་། ཨ་ཙི། འདི་མོ་རང་ལ་ཁོང་ཁྲོ་ལངས་ཐུབ་ཙང་འདི་ཡག་པོ་བྱུང་མ་རེད་པས་ཨ། ཡང་ཐལ་དྲགས་ཤག་ག་ཚོད་རེད་ཨ། རང་མོ་རང་སྙིང་རྗེ་གི་འདུག་གས། དགའ་པོ་ཡོད་པས་ཨ། ཤོད་དང་ཤོད། དགའ་པོ་ཡོད་པས། རང་མོ་རང་དགའ་གི་འདུག་གས་ཨ། ཤོད་དང་དགའ་གི་འདུག་གས། ཨ་ཙི། མོ་རང་དགའ་པོ་ཡོད་པས་དགའ་པོ་ཡོད་པས། ག་ཚོད་རེད། རང་ན་ཚོད་པས། རང་སེམས་ཐང་ཐང་ཨ་ཡོད། མ་རེད། ངས་འདི། རང་མ་གཞི་ནས་སྐད་ཆ་ཐལ་དྲགས་པོ་དེ་འདྲས་བཤད་ཉེན་ཡོད་རེད་པས། ང་མཉམ་དུ་ཚེ་མཇུག་སྐྱེལ་ཡིན་ཟེར་ག་ཚོད་རེད། ངས་མ་གཏོགས་རང་མཉམ་དུ་ཚེ་མཇུག་སྐྱེལ་ཐུབ་མཁན་ཡོད་མ་རེད། ཨ་ཙི། ད་ཡིན་ན་སྨྱོ་བ། ང་གཉིས་ལོ་ཁྱད་པར་དེ་འདྲས་ཤོར་བའི་ཚེ་མཇུག་ད་སྐྱེལ་ཡོང་འགྲོ་བས། ངས་མོ་རང་ཁོང་ཁྲོ་ལངས་ཟེར་གྱི་ཡོད། ཨ་ཙི། ཨ་ལས་ངས་བཤད་པ་ཡག་པོ་བྱས་ཉོན་དང་། ཨ་ལས་ཉོན་དང་བྱས། ངས་ལོ་ཆེ་ཆུང་ལ་སྣང་བ་ཁྱོན་ནས་བཏང་གི་མེད། ད་སུམ་བྱུང་འགྲིག་གོ་རེད། སྐད་ཆ་དེ་ག་རེ་ཟེར་གྱི་ཡོད་རེད། ག་རེ་བྱས་སོང་། རང་ང་མཉམ་དུ་ཕྱིན་ན་མི་བསམ་འཚམས་འདྲི་ཡོང་གི་བསམ་གྱི་རེད། དེ་འདྲས་ཡོང་ཡ་ཡོད་མ་རེད། ང་རང་ལོགས་ལ་ཕྱིན་སོང་། ང་རང་ལོགས་ལ་ཕྱིན་མ་སོང་། ག་རེ་ཡིན་ན། རང་མདོག་ཉེས་ཤིག་འདུག་ང་མདོག་ཉེས་འདུག་ཟེར་བ་བྱས། རང་སོ་སོ་ཤེས་གོ་ཐོས་མེད་པས་ཨ། རྒྱུ་དག་མེད་པ་རང་རེད་ཤག་རང་བསམ་པ་རང་སྙིང་རྗེ་པོ་ཡོད་བསམ་གྱི་འདུག་གས། རང་ལས་ནི་ཞེ་དྲག་གི་དྲག་གི་ཡོད། ཨོ་ཡ། བྲིས། ངས་རང་ཤོག་དུས་ཚོད་དམ་འཛིན་བྱས། ངས་དེ་ནས་འགྲོ་རོགས་གྱིས། ང་མཉམ་དུ་12པའི་ཚེས་21དེ་སྟངས་འཛིན་མ་བྱེད། ངས་རང་ལ་དབང་བསྐུར་ཞུ་ཐུབ་མི་འདུག་ལ། སྣེ་ལེན་ཞུ་ཐུབ་ས་མ་རེད། རང་ངའི་སོ་མ་དང་མེད་པ་རེད་ཤག་བྲིས་སོང་ཨ། ཨོ་ཡ། ཡ་ཡ། འདི། དངོས་གནས་བྱས་ན་རང་གིས་ངའི་སེམས་པ་ཧ་གོ་མི་འདུག་ང་སེམས་ཆུང་ཐག་ཆོད་ཤག་ཡ། གནས་ཚུལ་ག་ལྷག་ནས་ང་མི་འདུག་གས་ཨ། ངས་རོགས་པ་བྱས་ཆོག་གི་རེད་པ། ཚལ་མང་པོ་དེ་འདྲ་བཟོས་རྗེས་དངོས་གནས་ཕངས་ཡག་རང་རེད། རང་ཀོང་ཏུང་འགྲོ་དུས་ང་ཚོའི་ནང་གྲུ་མོ་ད། ཁྱེད་རང་ཚོ་མི་མང་པོ་སོང་ཙང་ཆུ་བ་ཡིན་སོང་པས། ངས་རང་ཤེས། ངས་སོམ་དེ་ཀླད་པ་ན་ཐོག་སུ་ཡོད་འདྲ། རང་ག་ཤེས་ཡོད་པའི་སྐད་ཆ་དོན་འདྲ་མ་འདྲ་བཤད་ཀྱི། ང་གསལ་བཤད་བྱེད་འོ་མ་རེད། ང་ཡང་དངོས་གནས་རང་དང་སོ་མོའི་བར་ལ་འཕེལ་རྒྱས་ག་འདྲ་བྱུང་མེད་ལྟ་འདོད་འདུག་ག་དངོས་གནས་འཁྲུངས་ཐོག་ཁ་པོ་ཞིག་འདུག་དངོས་གནས་ཡིན། རང་གི་བསམ་པ་ནང་བཞིན་མ་རེད་ད། ལི་ཏ་ལོ། དེ་སྔོན་ངས་རང་གཤིས་ཀ་ངན་པོ་ཞིག་རེད་བསམ་གྱི་ཡོད། ཡིན་ནའི་ད་ལྟ་བསམ་བློ་བཏང་དུས་རང་དངོས་གནས་ཀུན་སྤྱོད་ལ་སྐྱོན་ཆེན་པོ་འདུག་ག་ད་ལྟ་ངའི་བུ་མོ་ཁྱེད་ཚོའི་མནའ་མ་མ་བསྟེན་ཡག་དེ་དངོས་གནས་བྱེད་སྟངས་རྦད་དེ་འགྲིག་ཤག་ད་རང་ག་རེ་བསམ་ནས་བསམ་པ་རེད། དངོས་གནས་འདུག་སྟེ་ཞིམ་འདུག་ཨ། སོ་མ་ལགས། ཨ་ཙི། ལོག་ཡོང་པས་ཨ། ངས་རང་ཆུ་ཞིག་བླུགས། གཡུག་བཞག་ན་གཡུག་བཞག་ན། ངས་ཁྱེད་རང་བཀའ་འདྲི་ཞུ་ཡ་བྱོས། པཱ་ལགས་ཁྱེད་རང་གཉིས་ག་འདྲས་བྱུང་སོང་། ཡོང་ཡ་ད་མི་འདུག་ཁ་ཕྲུག་ལིའུ་ཞའོ་ཧྥུང་ཟེར་མཁན་དེ་བློ་གཅིག་སེམས་གཅིག་བྱས་རྩིས་པོ་ཞེ་དྲག་འདུག་ཨ། སྟབས་ཡག་སོང་། སྟབས་ཡག་སོང་། ཡང་ཡང་ག་རེ་རེད། མ་རེད། ངས་སེམས་ཆོ་ཁྱོན་ནས་མ་བྱུང་ཟེར་གྱི། རེད་པས། སྡུག་རུས་སྐྱོན་བྱས་རེ་བ་གནང་ཞིག་ངའི་པཱ་ལགས་དང་ཨ་ཅག་ལིའུ་ལགས་ཐུག་འཕྲད་ཁྱོན་བྱེད་བཅུག་རྒྱུ་ཡོད་མ་རེད། ལྷག་པར་དུ་ཚེས་པ་21ཉིན་ཀ་ཐུག་ནས་ཡོང་མ་རེད་ད། ཁ་ཕྲུག་བསྡད་ཀྱི་ཡོད་ཙང་ངས་ཇུས་གཏོགས་བྱེད་ཐུབ་ཨ་ཡོང་བསམ་གི། ཁྱེད་རང་ལ་ཉམས་ཚོད་ལེན་གྱི་ཡོད་རེད། དགོངས་པ་ཡག་པོ་བྱས་བཞེས་ལ། ཤུགས་སྐྱོན་ཞིག་ངས་རྒྱབ་སྐྱོར་བྱེད་ཡོང་། ངས་ཡོང་གི་རེད་པས། ཡོང་ང་ཨེ། ཡོང་ང་ཨ། བྱས་ན་ངས་འབད་བརྩོན་བྱེད་ཀྱི་ཡིན། ཡོང་ང་། ང་འགྲོ་གི་ཡིན་ད། ཡོང་ང་། ཤུགས་སྐྱོན་ལ། ཡོང་ཨ། སོང་ད་ཡག་པོ་སོང་ཡིན། ཨ་མི་ཏཱ་བྷ་མཁྱེན། ཨ་མི་ཏཱ་བྷ་མཁྱེན། དཀོན་མཆོག་གིས་མགོན་སྐྱབས་གནང་རོགས། མགོན་སྐྱབས་གནང་རོགས། མགོན་སྐྱབས་གནང་རོགས། ང་ཚོ་ནང་མི་ཚང་མ་བདེ་མ་ཐང་མ་ཡོང་བ་ཤོག་ཨ་ཙི་ཨ་མ་ལགས། ད་ཁྱེད་རང་དེ་ཅིག་གནང་གི་མ་བཞུགས་ད། ང་ནི་སེམས་རེ་ཚ་པས། དཀོན་མཆོག་གིས་གཟིགས། ང་ཚོ་མགོན་སྐྱབས་གནང་རོགས། ཨ་ཙི་ད་གཟིགས་ད་གཟིགས། ཚུར་བ་ལས་དོ། སྤུ་གུ་དེ་གས་ནི་ཁ་པར་ལས་ཉན་ཅི་ཡང་མི་འདུག་དཀོན་མཆོག་གིས་མཁྱེན། ད་ཡིན་ན་ང་ཚོ་བྱ་དགོས་ཤོག་ངས་ཁོང་ཚོ་དར་པོ་དོ་གསོས་རྗེས་ཕན་ཐོགས་ག་རེ་བྱུང་འདུག་ལ། ཚང་མ་གཅིག་པུ་རེད་ཤག་ད་ཡིན་ན་འདི་ལས་སྐྱེས་པ་དེ་འཇིགས་བཞག་དོན་ཏག་ཏག་རེད། ང་ཤི་བསྡད་ན་བཟང་པས། ཡ། ཁ་བཙུམ་ཤིག་ཤེས་ཀྱི་རེད། ག་ཚོད་ཀྱི་རེད། ང་ཚོ་ཤི་ནའི་ད་ག་རེད། ཅིའི་ཞང་ལོ་ཆུང་ཆུང་སོང་ཙང་ཤི་ན་ཡོང་གི་རེད་པས། ཨ་མི་ཏཱ་བྷ་མཁྱེན། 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 ཁ་མ་ལེན་གཡུག་ཤོག་ཨ་མ་ལགས། ད་ཁོང་ཚོ་ཡར་གནང་མ་རེད། སང་ཉིན་སྐྱེས་པ་གཅིག་གི་རེད་ཟེར་འདུག་ང་རང་གཉིས་མཉམ་དུ་བཞུགས་འདུག་ང་རང་གཉིས་མ་སྨད་གཉིས་མཉམ་དུ་ཤི་རྒྱུ་རེད། ང་སྤུ་གུ་དེ་གས་མེད་པ་ཟེར་གྱི་ཡིན། ང་རའི་ནང་པ་ཕ་བཙལ་བྱས། ཨོ། སྐྱེས་པ་སྟོང་པའི་ཉིན་མོ་དེ་མཉམ་དུ་བཏང་ག་འགྲོ་གི་ཡིན་འདུག་ག་ཆག་འགྲོ་ཨ། ང་མཚན་ཉི་བ་འགྲོ་གི་ཡིན། དེ་རིང་སྐུ་ཐང་སིམ་མ་རེད་པས། ཨ་ཙི། ཚུར་ཤོག་ཤིག་དེ་རིང་ག་གེ་ཅི་ལ་མ་འགྲོ་ཨ། ཚེས་པ་21རུ་ག་གེ་ཅི་ལ་འགྲོ་མ་གོ་ཚུར་ཤོག་ད་བྱས། ཨ་ཙི། མ་འགྲོ་ཨ། མགོ་ནང་ཏོག་སྟོད་ད་བྱས། ཨ་ནང་དེ་ན་ཚེ་སུ་ཉོ་ག་འགྲོ་གི་རེད། ཚེ་ཉོ་ག་ད་མ་འགྲོ་ད་བྱས། དེ་རིང་འགྲོ་མ་གོ་ཡང་ལིའུ་ཞའོ་ཧྥུང་འཚོལ་ག་འགྲོ་ཉེར་བ། ང་རང་འཚོལ་ག་འགྲོ་ཉེར་ཡིན་པས་ཨ། ཨ་ཙི། ཚུར་ཤོག་ད། གྲ་མ་གྲ་མ་བཏང་ཡོང་འདུག་གས་ཨ། ངས་བསམ་བློ་ག་རེ་བཏང་སོང་། ཨ་ཙི། རང་བཏང་མེད་བྱས། ང་འགྲོ་གི་ཡིན། ང་ལོས་ད་བྱས། ཚེ་ཉོ་ག་ད་འགྲོ་མ་གོ་ང་ཚེ་ཉོ་ག་འགྲོ་གི་ཡིན། ལོས་ད་བྱས། ཚུར་ཤོག་ད། ལོས་ད་བྱས། ལོས་ད། མ་འགྲོ་ད། ཨ་ཙི། བཏང་མེད། ཡ། ནང་ལ་སྐུ་མགྲོན་ཕེབས་སོང་ངས། རང་སུ་ཡིན་པ། ཡང་རང་གིས་དགའ་རོགས་གསར་པ་བཙལ་བས་ཨ། ངས་དེ་སྔོན་མཐོང་མྱོང་མེད་པ་ག་རེ། ད་དེ་ག་རེ། རང་བྱེད་རྒྱུ་དཔེ་ལ་དཔེ་རེད། ཨ་ཙི། ངའི་གཅུང་མོ་རེད། རང་གི་གཅུང་མོ་ཨེ། སྙིང་རྗེ་མོ་དེ་འདྲས་ཡོད་རེད་པས་ཨ། དེ་ག་རེ་ཟེར་གྱི་ཡོད་རེད། ང་དང་མཉམ་དེ་འདྲས་འདུག་གས། སོ་སོ་ག་འདྲས་ཡོད་མེད་ཧ་གོ་མེད་པས། རང་དེ་ག་རེ་ཟེར་གྱི་ཡོད་རེད་ཨ། མོ་རང་སུ་རེད་ཨ། རང་གི་གཅུང་མོ་ཨེ། བྱས་ན་ཆུང་ཆུང་དེ་འདྲས་ག་འདྲས་རེད། མོ་རང་ཆུང་དུས་རང་དང་ཡོད་མ་རེད། མོ་རང་ང་ཚོའི་བྱང་ཤར་ལ་ཡོད་པའི་ཐག་རིང་གི་སྤུན་མཆེད་ཞིག་རེད། ད་རེས་པེ་ཅིང་ལ་སྐྱེས་པ་སྟོང་པའི་ཉིན་མོ་དུས་གཡོལ་ག་ཡོང་བ་རེད། མོ་རང་ངའི་གཅུང་མོ་ལིས་ཆིང་རེད། སྐྱེས་པ་ཅིག་རོ་ཨེ། སོམ་ལ་ཁམས་བཟང་། དངོས་གནས་གཅུང་མོ་རེད་པས། རུས་ལིའུ་ད། བུ་གཅུང་མོ་ཅིག་རེད། བྱས་ན་དངོས་གནས་གཅུང་མོ་རེད་ཤག་ཡ། སོ་མས་ད་ཚེ། ཆེན་པོ་འདི་འདྲས་ཆགས་འདུག་པ། ཡུན་རིང་པོ་ཞིག་མཐོང་མ་བྱུང་། སོ་མས་རང་ཕྱི་ལུགས་ཨ། ཕྱི་ལུགས་ཨ། ད་ག་རེ་རེད་ཨ། ང་རང་སེམས་ཆུང་དྲགས་བྱས་འགན་ཚང་མ་ང་རང་གིས་ཀྱི་དེས། ད་རང་ཤོད་ད་ག་འདྲས་བྱུང་རེད། ཡ། ཆུ་འཐུང་ད། ཡ། འདི་འདྲ་བྱུང་མ་རེད་སོ་མོ། འདི་ང་རའི་ནང་རེད་པ། རང་དེ་དེ་ཡིན་པས། ངའི་ད་ག་དེ་ཡིན། ཡ་ཡ། རང་ག་རེ་བྱེད་འགྲོ་ཨ། ཚུར་ཤོག་ད་བྱས། ཡ། རང་ཅི་ཅོལ་གཅིག་དུས་ད། བྲེལ་བ་འཚུབ་འཚུབ་བྱས། ཡ། གྲོང་པའི་ལིའུ་ཞའོ་ཧྥུང་འཚོལ་ག་འགྲོ་ཉན་མེད་འགྲོ། ག་རེ་ཡིན་ན། དགའ་པོ་ཡོད་ས་རེད། ཁ་ཕྲུག་ཨ་ཅག་ལིའུ་ལགས་ཨེ། འདི་འདྲ་ཡང་སྲིད་མ་རེད། ཁོ་ན་ཉི་མའི་ཕྱི་བྱེད་ཚུལ་སྐྱོན་ཅན་ཞུ་རེད། དགའ་པོ་ཡོད་ཙང་རྒྱ་རིགས་ཀྱི་སྐོར་རེད། ང་གཉིས་ལ་གཅིག་ལྟོས་ད། ཕྲུ་གུ་ག་འདྲ་འདུག་སྲུ་མོ། ངའི་ཅོ་ཅོའི་དོན་དག་ལ་སེམས་ཁུར་འདི་འདྲ་བྱེད་ཡ་ག་རེ་ཡིན་ན། གཅུང་མོ། ད་ཚེས་པ་21ལ་བཞག་དུས་ཚོད་དམ་འཛིན་བྱེད་དགོས་ཀྱི། ང་རང་གིས་ཅོ་ཅོ་མནའ་མ་བྱས་ན་ག་འདྲ་འདུག་སྤུན་ལགས། ཉིན་ཤས་ཤིག་ནང་ལོག་མ་ཡོང་བས་ནི་གནས་ཚུལ་ལ་འགྱུར་ལྡོག་དེ་འདྲའི་ཕྱིན་ཤག་ཨ་མ་ལགས། ཆུ་ཚོད་ག་ཚོད་རེད་དོ། ད་དུང་སྐར་མ་42ཕྱིན་སོང་ན་སྐྱེས་པ་གཅིག་གི་རེད། ཨ་མ་ལགས། ཁྱེད་རང་ང་དཀའ་ངལ་ནང་ཡང་ཁེལ་ཡོད་པས། གསུངས་ན་མ་གཏོགས་བྱེད་ཟིན་མ་རེད་ད། ང་ཡང་ཁེལ་མེད། ང་ ང་ད་ལྟ་བློས་མ་ཐོངས་ཚ་ཤོས་དེ་སྤུ་གུ་དེ་ཚོ་རེད་ཤག་ཨ་མ་ལགས། ཁྱེད་རང་གིས་གསུངས་ན་ངས་ཇི་ལྟར་འདུག་ཐལ་དྲགས་སོང་ངས། རང་ཐལ་དྲགས་ཐག་ཆོད་ཀྱི། སྤུ་གུ་དེ་ཚོ་ཆེན་པོ་ཆགས་ཙང་། སོ་སོ་ལས་བསམ་བློ་བཏང་སྟངས་རེ་རེ་ཡོད་རེད། ད་རང་གིས་དོན་དག་འདི་ཚོ་ཇུས་གཏོགས་མ་བྱས་པ་བྱས་གཡུག་བཞག་ན་ཏག་ཏག་རེད་འདུག་ཨ། ཡིན་ནའི་ངས་འདི་འདྲ་བྱེད་དགོས་བསམ་ནས་བློས་ཐོངས་ཀྱི་མི་འདུག་ཁྱེད་རང་དགོངས་པ་བཞེས་དང་། ངས་ད་བར་དུ་གསོས་བྱས་དཀའ་ལས་ག་ཚོད་བརྒྱབ་ཡོད་མ་རེད། ཁོང་ཚོ་མིའི་མགོ་སྐོར་འོག་ལ་ཚུད། ལམ་ནོར་ཐེབས་ཀྱི་རེད་བསམ་པས། ང་རའི་མི་ཚེ་འདི་ལ་དཀའ་ལས་ཞེ་དྲག་བྱུང་ཨ། བར་ཆད་ཞེ་དྲག་འཕྲད་པ་རེད། བྱས་ཙང་སྤུ་གུ་ཚོ་ང་རང་ནང་བཞིན་མ་ཆགས་རོགས་བྱས་ན་བསམ་པས། ཁོང་ཚོ་གྱོང་རག་རེད་བསམ་པས་མ་གཏོགས་གནོད་སྐྱེལ་རེད་པས། རང་གིས་ཉིན་ལྟར་དོན་དག་ཆུང་ཆུང་གཅིག་གི་ཆེད་དུ་རྙོག་དྲ་རྫོགས་རྒྱུ་མེད་པ་བཤད་ཀྱི་རེད། རེད་པ། འདི་འདྲས་བྱས་ན་སྤུ་གུ་སུན་དགོས་བྱུང་། ང་ཡང་ཞེ་དྲག་སུན་གི། ངས་ཏོག་ཙམ་མ་བཤད་ན་ག་རེ་བྱེད་དགོས་རེད། ང་བསམ་རྒྱུ་དྲན་རྒྱུ་ཁོང་ཚོ་མ་གཏོགས་མེད་པ། ཁོང་ཚོ་མ་བཤད་ན་ག་པར་བཤད་དགོས་རེད། ཁོང་ཚོ་ནང་སོང་པ། ག་རེ་ནང་སོང་། ང་ནུ་བྱས་པ་རེད་པས། སྐྱེས་པ་འཇིགས་སོང་བས། ང་སྨན་ཉོ་ཡ་བརྗེད་ཤག་ཧོང་ཧའེ་རྟགས་ཅན་གྱི་ཉིས་སི་དང་། ང་ཟ་དགོས་རོ་བ། ཧོང་ཧའེ་རྟགས་ཅན་འདི་ལ། ཨ་ཙི་ད་སྐྱེས་པ་གཅིག་འགྲོ་ཡོད་རེད། སུས་ལེན་བྱས་བྱས་ག་ན་ང་། མ་གཞི་ཁོང་ལ་ཟ་དགོས་རོ་བ། ངས་ཉོས་ཚར། ཨ་ཙི། དུས་ལ་སླེབས་ཤག་སླེབས་ཤག་སླེབས་ཤག་དངོས་གནས་སླེབས་ཤག་སྐྱེས་པ་སྟོང་པའི་ཉིན་མོ་དེ་དངོས་གནས་སླེབས་འདུག་ག་ས་ཡོམ་བརྒྱབ་སོང་ངས། མཚོ་རླབས་འཕྱུར་སོང་ངས། ས་གཞི་རུ་འབར་གས་བྱས་སོང་ངས། གནམ་རྡིབ་སོང་ངས། ས་གས་སོང་ངས། ཨ་ཙི། འདི། སྐད་ཆ་མ་ཤོད་དང་། ང་གཉིས་གཅིག་པོ་ལྷག་བྱས་གཞན་དག་ཡོད་མ་རེད་པས། ང་གཉིས་གཅིག་པོ་ཨེ། ཉོན་དང་། བྱིའུ་སྐད་སྐད་རྒྱབ་གི། ཡག་པོ་བྱས་ཉོན་དང་། ད་རེས་དངོས་གནས་བརྒྱབ་སོང་ངས། རང་ལག་པ་འདར་སོང་ད་ལྟ། ཨ་ཙི། ད་འདི་ག་འདྲས་བྱས་པ་རེད། དུས་ཚོད་ཏག་ཏག་བསྡད་མེད་མི་འགྲོ། ཨོ་མ་རེད། འདུག་སེ་བྱས་ཁྱོད་འགྲོ་རེད། དངོས་གནས་གློག་བཀག་སོང་ཨ། ཨོ་རེད། ངས་གྲོང་པ་ཏོག་ཙམ་བྱེད་ག་ཕྱིན་དགོས། རང་ག་རེ་བྱེད་ག་སོང་ཨ། ཁོ་ཚོས་ཡན་ལག་ཉོས་ཨ་ཡོད། ངས་ཏོག་ཙམ་བྱེད་ག་ཕྱིན་དགོས། སྐྱེས་པ་གཏོང་ཡག་ཉི་མ་སླེབས་འགྲོ་ཡོད་ནས་ད་དུང་ཇུས་གཏོགས་ཚར་ལ་ཨ། ཨ་ཙི། ཁོང་ཚོའི་ནང་ལ་རྒན་འཁོགས་གཉིས་ལས་ཡོད་མ་རེད། ངས་ཏོག་ཙམ་བྱེད་ག་མ་ཕྱིན་ན་ཡོང་རེད་པས། ཨ་ཙི། དུས་ཚོད་འདི་འདྲས་ལ་ཇུས་གཏོགས་ཚར་ལ་ཨ། ཁ་བཙུམ་དང་། འདི། ཁ་བཙུམ། ཡང་བསྐྱར་ཁ་བཙུམ། ང་ལི་ཏ་ལུང་ཡིན། ང་ལི་ཏ་ལུང་ཡིན། གློག་མི་འདུག་ཨ། བྱས་ཙང་ངས་ཁྱེད་ཚོ་ཡན་ལག་སྐྱེལ་ག་ཡོང་པས། ཡན་ལག་ཉོས་ཡོད་པས། ངས་གཞན་དག་ཚང་མ་ཉོས་བྱས་ཡན་ལག་ཉོ་ཡ་བྱས་ཤག་སྟབས་ཡག་གཞན་སྟབས་ཡག་ངས་ཁྱེད་ཚོ་སྤར་རོགས་བྱེད་དགོས། ལི་ཏ་ལུང་། ལི་ཏ་ལུང་། ངས་ཁྱེད་ཚོ་ཡན་ལག་སྤར་རོགས་ཞུས་པ། ལག་པ་གློད་དང་བྱས། གློད་དང་། ཅི་ཡོད། ཚུར་ཤོག་དང་། ཅི་ཡོད་བྱས་ཨ། རང་གར་ཅི་ཡོད། ང་མཉམ་དུ་ལོག་འགྲོ། ག་པར་ལོག་འགྲོ་གི་རེད། ང་གཉིས་འཚོ་བ་སྐྱེལ་ག་འགྲོ། ང་རང་མཉམ་དུ་འཚོ་བ་ག་འདྲས་སྐྱེལ་རེད། ག་རེ་བྱས་སོང་། སྐྱེལ་གཏོང་རེད། རང་ངས་དེ་གཡོག་ག་ཡོང་མ་རེད་པས། འཚོ་བ་སྐྱེལ་གྱི་ཡིན་ཟེར་ག་རེ་ཟེར་གི་རེད། ག་རེ། ང་རང་གཉིས་འཚོ་བ་ཡག་པོ་ཅིག་སྐྱེལ་གི་ཡོད་པ། སུས་རང་མཉམ་དུ་འཚོ་བ་སྐྱེལ་གྱི་འདུག་ང་རང་གཉིས་འཚོ་བ་ཡག་པོ་ཅིག་སྐྱེལ་གི་ཡོད་པ། ག་དུས་འཚོ་བ་སྐྱེལ་གྱི་ཡིན་ཟེར་གི་འདུག་ག་རེ། ད་ངའི་འཁྲིས་ལ་ཟས་བཏུང་ད་དུང་མཉམ་དུ་འཚོ་བ་སྐྱེལ་གྱི་ཡིན་ཟེར་ག་རེ་ཟེར་གི་རེད། ངས་ཟས་བཏུང་བྱེད་ཀྱི་ཨེ། རང་རྒྱུ་དག་མེད་པ་རང་རེད། ཨ་ཙི། ད་རང་མགྱོགས་ཡར་ལོངས་དང་། སྤུ་གུ་ནང་བཞིན་བྱས་ག་ས་ག་ལ་སྐད་རིགས་རྒྱག་ངས་ཉིན་ལྟར་རེ་ལྷ་གསོལ་ཀླུ་གསོལ་བྱས་རང་ལ་ཞབས་ཕྱི་ཞུས་ནས་ད་དུང་རང་ཕྱི་ལ་སྐྱེ་དམན་ཟེར་ཡོད་པས། ད་ཅི་མི་འཇུག་ག་རེ་བྱེད་ཀྱི་ཡོད། རང་འདྲ་མ་འདྲ་ག་རེ་བྱེད་ཀྱི་ཡོད། ཁ་བཙུམ་དང་བྱས། ཁ་བཙུམ། ད་རང་ངས་རང་བསད་བཞག་ལྟོས་ཨ། ངས་བསད་བཞག་གོ། ཁ་བཙུམ་དང་བྱས། ག་རེ་བྱེད་ཀྱི་ཡོད། ཡོ། བཟོས་ཚར་སོང་། གློག་སླེབས་སོང་། ཨ་ཙི། གློག་སླེབས་སོང་། སྐྱེས་པ་སྟོང་པའི་ཉི་མ་དེ་ཡོལ་བ་འདྲ། ཤི་མཁན་ངལ་གསོ་ཡིན་གྱི་མ་རེད་པ། ཨ་ཙི། མགྱོགས་པོ་དེ་འདྲས་སེ་ཕྱིན་འདྲ་བས། ད་ལོང་། སྐྱེས་པ་སྟོང་པའི་ཉི་མ་དེ་ཡོལ་སོང་ཨ། ང་རང་གཉིས་ཕར་ལོག་བྱས་འཚོ་བ་ཡག་པོ་ཅིག་སྐྱེལ་ཐུབ་ཡོང་འདུག་གས། འགྲོ། འབྲུག་མེ། སོ་མོ། ངས་རང་ལག་མ་ཁྱེར་ནས་སྐྱོན་འགྲིག་རུ་པ། དེ་རིང་ང་ཁང་པ་ད་ག་དེ་ཡིན། རང་མགྱོགས་སེ་ཕར་འགྲོ་རོགས་བྱེད། སེམས་ཤོར་བའི་ངས་རང་མེ་འཁོར་བབས་ཚུགས་སྐྱེལ། ཕ་ཡུལ་ལོག་འགྲོ་བྱེད། ཨ་ཙི། འགྱུར་ལྡོག་ཕྱིན་ཚར་རེད། ཨ་ཙི། ད་ཟིང་མ་བརྒྱབ་ན་ཡོང་འདུག་གས། ང་བློ་ཡོང་མ་ཤག་ང་རང་གཉིས་འཚོ་བ་ཡག་པོ་ཅིག་སྐྱེལ་ན་ཡོང་འདུག་གས། འཚོ་བ་སྐྱེལ་ཡག་ག་རེ་ཡོད་པ། ང་རང་གཉིས་འཚོ་བ་ཡག་པོ་ཅིག་ རང་དངོས་གནས་དེ་སླེབས་འདུག་བ། ཡ། མགྱོགས་སུ་ལོག་ཅིག་ཡོད། ཅི་ག་ཡོང་པ། ཨ་ལེ་གུ་ད་རང་སུ་ཡིན་པ། ཡ། རང་ལི་ཐང་ལུང་རེད་འདུག་བ། ཨོ། ང་ལི་སང་ཧྥང་གི་ཨ་ཁུ་ལི་ཏཱ་ལང་ཡིན། རང་གིས་བརྗེད་འདུག་གས། ཆུང་དུས་ང་རང་ཚོ་རྩེད་མོ་རྩེས་བྱས་རང་གིས་ངའི་མགོ་བཏོན་མྱོང་ཡོད་ད། ཨ་ཧ་ཨ་ལེ། ངས་དྲན་སོང་། གཞི་ནས་དྲན་སོང་། རྒན་རབས་ནས་བཤད་ན་ངས་ཨ་ཁུ་ཟེར་འབོད་ཡ་རེད། ཡིན་མདོག་བྱས་ན། གདོང་པ་ཐུག་སྲིད་ཡ་རེད་བ། རེད་རེད་རེད། ངས་དྲན་སོང་། ཨོ། ཡིན་ནའི་ངའི་སྲུ་མོ་པེ་ཅིང་ལ་ག་རེ་བྱེད་ག་ཡོང་བ་རེད། ཏོག་ཙམ་ནས་རང་ལ་བཤད་འོ། ཞའོ་ལུ། ཞའོ་ལུ། མགྱོགས་ཙམ་མོ་རང་ཁྲིད་བྱས་མོ་ཊའི་ནང་སྒུག་སྡོད་ཨ། ཡ། མེད། ང་འགྲོ་མེད། ང་ག་པར་ལ་འགྲོ་མེད། ང་ཏཱ་ལུང་མཉམ་དུ་འཚོ་བ་སྐྱེལ་དགོས་ཡོད། ཏཱ་ལུང་། ང་ལོག་ཡོང་ཡ་སྒུག་ཨ། ང་ལོག་ཡོང་གི་ཡིན། ཅིག་སྒུག་ལ། སྒུག་ཨ། འདི་ག་འདྲ་བྱས་པ་རེད། མོ་རང་སྙིང་རྗེ་ཡ་རེ་ཅིག་འདུག་ལོ་ཁ་ཤས་གོང་ལ་མོ་རང་གིས་དགའ་རོགས་ཅིག་བསྒྲིགས་བཞག་དེའི་མིང་ལ་ལི་ཏཱ་ལུང་ཟེར་གི། ཆང་ས་རྒྱབ་འགྲོ་བྱེད་དུས་སྤུ་གུ་དེ་མོ་ཊའི་གནས་ཚུལ་ལྷག་བྱས་གྲོངས་བཞག་ཨོ། སང་ཧྥང་ཕོག་ཐུག་ཆེན་པོ་བྱུང་རྗེས་སྨྱོ་བའི་བཟོ་འདྲ་ཆགས་བཞག་རྗེས་ལ་སྨན་ཁང་བསྟེན་རྗེས། ཨོ། སྨན་ཁང་ནས་སྨྱོ་ནད་རེད། སྨན་ཁང་བསྡད་ཡོད་རེད་ཟེར་ལབ་བཞག་ང་ཚོའི་རྟག་པར་ནང་ལ་པེ་ཅིང་ལ་ལི་ཏཱ་ལུང་ཟེར་མཁན་གྱི་གྲགས་ཅན་འཁྲབ་སྟོན་པ་ཅིག་ཡོད་རེད་ཟེར་ལབ་ཙང་། མོ་རང་གི་སེམས་ནང་ལ་བག་ཆགས་ཤུགས་ཆེན་པོ་བཞག་འདྲ། དེ་ནས་པེ་ཅིང་ལ་ཡིན་གཅིག་རང་འཚོལ་ག་འགྲོ་ཡིན་ཟེར་གི། རྗེས་ལ་སྨན་ཁང་ནང་ནས་ཧའོ་དེ་འོ་མེད་པར་བུད་བཞག་ག་ས་གར་བཙལ་ནའི་རྙེད་མ་བྱུང་། བསམ་བློ་ཞིག་བཏང་དུས་རང་དེ་སླེབས་མེད་འགྲོ་བསམ་བྱུང་། ཏག་ཏག་རང་རྩར་སླེབས་འདུག་ཨ། རང་སུན་པོ་ཞེ་དྲག་བཟོས་སོང་། ཨ་ཙི། དེ་འདྲས་གལ་ཆེན་མ་རེད། ཨོ་ཡ། ངས་མོ་རང་ནང་ལ་ཕར་ཁྲིད་ཕྱིན་གོ། རྗེས་མ་དགོང་དག་ཞུ་བ་བཅར་གི་ཡིན། དུས་ཚོད་དུས་ནང་ལ་ལྟ་ག་ཤོག་ཨ། ངས་སྣེ་ལེན་གང་དྲག་བྱས་ཆོག་འགྲོ་ཡིན་ད། ཙི། ཨ་ཁུ། ཨ་ལེ་སྒུག་ད། ཨ་ཁུ། ཨ་ཙི། འདི་འདྲ་དགོས་མ་རེད། དགོས་མ་རེད། ཨ་ལེ། ངས་ཤེས་པ་ཡིན་ད། དངུལ་འདི་ཕར་འཁྱེར་བྱས། སྲུ་མོ་ན་ས་ལྟ་རོགས་བྱེད། འདི་ངས་རྩིས་ཞིབ་གྲུབ་པ་རྩིས་འགྲོ། ཡོང་འདུག་གས། བྱས་ན་རང་ཡར་སོང་ཡིན་ད། ཡར་ཤོག་རྒྱུགས་ཨ། ཨོ་ཡ། དུས་ཚོད་འདི་ཕ་ཡུལ་ཤོག་ཨ། ཨོ་ཡ། འགྲོ་ཡིན་ད། ཨོ་ཡ། རྒྱུགས་ཨ། གནས་ཚུལ་དེ་འདྲ་ལྷག་གི་རེད། སུས་བསམ་གི་རེད་ཨ། བུ་མོ་དེ་དངོས་གནས་སྙིང་རྗེ་རང་རེད་ཤག་སྔ་ས་ནས་དེ་འདྲ་ཡིན་པ་ཤེས་ན་ཡག་སེ་བྱེད་དགོས་རེད་པ། མ་རེད། མོ་རང་ན་ཚ་དེ་འདྲས་ཕོག་རེད། སུས་བསམ་གི་རེད། སྐལ་བ་སྟོང་པའི་ཉིན་མོ་དེ་མི་ཡུལ་ཙི་ཅིག་ལ་ཕྱིན་སོང་ཨ། ཡིན་ནའི་ང་རང་ཚོ་ནི་ལོ་གསར་གཏོང་གི་ཡོད་པ་ནང་བཞིན་ལྟོས་དང་གྲ་རྒྱས་ཐག་ཆོད་རེད་ཤག་འདི་འདྲས་བྱས་པ་ཡིན་ན་ད་དུང་ཐེངས་མ་གཉིས་གསུམ་ཡོད་རེད་ཟེར་ནས་ཤེས་ཀྱི་མི་འདུག་ཨ། སེང་འདི་འདྲས་ལ་ནས་ཁྱེད་རང་ནི་སྤྲོ་མདོག་ལ། ཧྥང་། མི་ཚང་མ་ཕྱིན་སོང་ཨ། ད་ང་རང་གཉིས་ག་འདྲས་བྱེད་ག་ཨ། ཡང་མེད་ན་བསྡུ་གསོག་རྒྱག་པས། ཨ་མ་ལགས། ཏོག་ཙམ་སྒུག་ན་ད། ལི་ཏཱ་ལུང་། ལི་ཏཱ་ལུང་། རང་ཡར་ཤོག་ད། ཡུམ་ཞུ་ཧྥ། ཉི་མ་གཉིས་ཙམ་ཨམ་ཅོག་འཇམ་བྱས་བསྡད་པས་ཡང་བསྐྱར་ཕོག་བྱུང་ངས། ཡར་ཤོག་ད་བྱས། རང་ཡར་ཤོག་ད། ཅི་ག་ཡར་ཤོག་ད་བྱས། ད་བསྡད་སྡོད་ད། ཅ་ལག་མང་པོ་དེ་འདྲས་ག་འདྲས་བྱུང་རེད། དེ་ནི་སོ་སོའི་འདོད་པ་བྱས་ཉོས་མ་རེད་པས། ང་དང་འབྲེལ་བ་ག་རེ་ཡོད་རེད། འདི་རང་གིས་གང་བྱུང་མང་བྱུང་བཤད་ནས་དཀྲོག་གཏམ་བཟོས་བྱས་སྐྱེས་པ་བྱེད་ཀྱི་རེད་ཟེར་མ་ལབ་ཡིན་ན་ངས་ཅ་ལག་མང་པོ་དེ་འདྲས་ཉོ་གི་རེད་པས་ཨ། ད་ཅ་ལག་དེ་ག་འདྲས་བྱུང་རེད། ངས་ཟས་ཚར་རེད་པས། རྗེས་མ་བས་དུས་ཚོད་ཡོད་བྱས་འཕྲོ་བརླག་འགྲོ་གི་རེད་པ། རྒྱུས་མེད། གང་ལྟར་རང་གིས་ཐབས་ཤེས་བཏང་བྱས་དེ་ག་ཐག་གཅོད་བྱེད་ཤིག་ངའི་ནང་ནས་མང་དེ་འདྲས་ཡོད། ངའི་གནོད་འཚེ་ཕོག་མཁན་གྲས་ཆེ་མ་རེད་པས། རང་གནོད་འཚེ་ཕོག་མཁན་ཡིན་ཟེར་ག་བྱས། རང་གནོད་འཚེ་ཕོག་མཁན་ཡིན་ན་ག་ས་གར་བཤད་བྱས་ག་ཅི་ག་སྐབས་དེ་དུས་རང་གིས་མཁས་མདོག་ཁ་པོ་ཞིག་མ་བཤད་ན་ངས་ཡིད་ཆེས་ཀྱི་རེད་པས་ཨ། ལྟོས་དང་། ད་ལྟ་མི་སུས་ང་མཐོང་ནའི་ལས་འཕྱ་ལད་རྒྱག་པས། ད་རང་གིས་བསམ་གཏོང་ཞིག་གང་ལྟར་ཅ་ལག་དེ་ག་ཐག་གཅོད་བྱ་དགོས་ཡོད། ཧ། ལིའུ་ཞུ་ཧྥ། ངས་རང་བཤད་འོ། ཐོག་མར་བྱས་ན་མིས་སྐད་ཆ་དེ་ཚོ་བཤད་དུས་ང་ཡི་ཡིད་ཁྱོན་ཆེས་མ་བྱུང་། ལྟོས་དང་། ལི་ཡག་སི་གིས་བྱེད་ཡས་མི་འདུག་ག་བྱས་ཙང་བསམ་བློ་ཞིག་བཏང་དུས་མགོ་འཁོར་ས་ཞིག་རང་མ་རེད་པས། ངའི་བསམ་པ་རང་གི་གནས་ཚུལ་དེ་གོ་བའི་རྗེས་ལ་ག་འདྲས་འདྲ་བྱེད་འགྲོ་ཡོད་ན་བསམ་བྱུང་། རང་ནི་ང་ལས་ཧང་སང་མདོག་ཁ་འདུག་རང་ཐ་ཤལ་དེ་འདྲ་ག་འདྲས་རེད་ཨ། བྱེད་སྟངས་ངན་པ་ལ། རང་ཉོན་ཞིག་ལི་ཏཱ་ལུང་། གང་ལྟར་རང་གིས་དེ་རིང་ཐག་གཅོད་མ་བྱས་པ་ཡིན་ན་ཅ་ལག་དེ་གས་ཚང་མ་རང་ནང་ལ་དབོར་རྒྱུ། ངའི་ནང་མང་པོ་དེ་འདྲས་ཡོད། ངའི་ནང་སྤོས་བྱས་ག་རེ་བྱེད་དགོས་རེད། འདི་ང་ཇུས་གཏོགས་རིགས་རེད་པས། ཨ་ལས་སྐུ་ཞིག་ཡ། ང་ཁྲལ་བྱས་དེ་ཉན་པས། ཨོ། ང་རང་ཁྲལ་བྱས་དེ་ཡོད་ཡིན་ག་རེ་བྱེད་ཀྱི་ཡོད། ང་དང་འབྲེལ་བ་ག་རེ་ཡོད་རེད། རང་དང་འབྲེལ་བ་མེད་པ་ག་འདྲས། ཡོང་ང་། རང་འགྲོ་འདོད་ཡོད་ནའི་འགྲིག་གི་རེད། སྟབས་བདེ་ཐུག་པ་དེ་ཆ་ཚང་ཟས་ནི་རང་རྒྱུགས་ཤིག་ང་སྟབས་བདེ་ཐུག་པ་མང་པོ་དེ་འདྲ་བཏུང་ཟིག་ཡོད་ན་ངས་རང་བཤད་འོ། ང་མི་རོ་སྐམ་དང་ཁྱད་ག་རེ་ཡོད་རེད།